ད་འདི་ཡང་ང་ཚོ་བསམ་བཏང་དགོས་གཅིག་འདུག་ཨ། རྗེ་རིན་པོ་ཆེ་གིས་སངས་རྒྱས་བཅོམ་ལྡན་འདས་དེ་སྟོན་པ་ལ་བསྟེན་གྱི་ཡིན། སངས་རྒྱས་བཅོམ་ལྡན་འདས་དེ་བླ་མ་ཟེར་ན་ཡང་ཁྱེད་རང་རེད། མཁས་པ་ཟེར་ན་ཡང་ཁྱེད་རང་རེད། མགོན་པོ་ཟེར་ན་ཡང་ཁྱེད་རང་རེད། སྐྱབས་ཟེར་ན་ཡང་ཁྱེད་རང་རེད་ཟེར་ན། རྒྱུ་མཚན་ག་རེ་ཟེར་ལབ་ན། ཁྱེད་རང་གིས་ང་རང་ཚོ་རང་ཅག་འགྲོ་བའི་ཚོགས་ལ་ཡང་འགྲོ་བ་སེམས་ཅན་ཐམས་ཅད་ནང་ལ་ཡང་། མ་གཞི་ཆོས་ལུགས་མང་པོ་ཞེ་པོ་ཅིག་བཀའ་མོལ་མང་པོ་ཞེ་པོ་གསུངས་པ་རེད་དེ། རྡོག་རྡོག་ཚུར་དྲིལ་ཡོང་དུས་ད་བཀའ་མོལ་གཅིག་གསུངས་བཞག་གཅིག་པོ་དེ་ག་རེ་ཟེར་ལབ་དུས་ད། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་བཀའ་མོལ་དེ་གསུངས་བཞག་རྟེན་འབྲེལ་ཟེར་བཀའ་མོལ་དེ། དེ་སོང་ད་ཁྱེད་རང་ཞེ་པོ་ཅིག་རེད་ཤག་ཟེར་ནས། ད་ད་ལྟ་རྗེ་རིན་པོ་ཆེ་གིས་དེ་བསྟོད་བསྔགས་བཏང་སྟངས་དེ་འོ་འདུག་བཏང་བསྡད་ཀྱི་ཡོད། ད་ཁྱེད་རང་ཞེ་པོ་ཅིག་རེད་ཤག་ཟེར་ནས། ད་ང་ཚོ་དགོངས་པ་བཞེས་ཨ། རྟེན་ཅིང་འབྲེལ་པར་འབྱུང་བ་རང་དབང་དུ་གཟིགས་ཤིང་རང་དབང་དུ་གསུངས་པ། རྟེན་འབྲེལ་རང་དབང་དུ་གཟིགས་ཤིང་རྟེན་འབྲེལ་རང་དབང་དུ་གསུངས་པ་སོང་ཙང་དེའི་ཐོག་ནས་བསྟོད་པ་ཡིན་ཞེས་ནས་དེ་གསུངས་སོང་ཨ། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་འདྲས་བྱས་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་མ་ཡིན་པའི་ཅིག་དེ་རིང་ཁ་སང་འཇིག་རྟེན་ན་ཡང་ཆེ་དགུ་རུ་གྲགས་སྡོད་མཁན་གྱི་སྟོན་པ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡང་ཆོག་གི་རེད་པ། དཔེར་ན་དེ་རིང་ཁ་སང་ང་ཚོ་ཆོས་ལུགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཆོས་ལུགས་སོ་སོ་ལ་ཡང་འགྲེལ་བཤད་རྒྱག་མཁན་གྱི་སྟོན་པ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། སྟོན་པ་འདི་གས་གང་ག་ཨ་ནི་ད་རེས་འདིའི་རྗེ་རིན་པོ་ཆེ་གི་བསྟོད་བྱ་ཡུལ་འགྲོ་གི་ཡོད་རེད་པས་ཟེར་ན་འགྲོ་གི་ཡོད་མ་རེད། ཡང་ན་རྗེ་རིན་པོ་ཆེ་གིས་མ་དགའ་བ་བྱས་བྱས་ཞེན་ཁོག་བྱས་བྱས་སྟོན་པ་ག་འདྲ་ཅིག་ལ་བསྟོད་བྱ་ཕུལ། གཞན་དག་འདི་གས་ལ་སྨད་ར་བཏང་བྱས་འདི་གནང་དགོས་རེད་ཟེར་ན་དེ་འདྲ་གནང་གི་ཡོད་མ་རེད་ད། ག་རེ་རེད་ཟེར་དུས་ད་སྟོན་པ་གཞན་དག་འདི་གས་ཀྱིས་རྟེན་འབྲེལ་གསུང་ཐུབ་ཀྱི་མི་འདུག་ཟེར་ན། འོ་ད་ཁྱེད་ཀྱིས་གྲངས་ཅན་པའི་སྟོན་པ་ཡིན་ནའི་འདྲ། བྱེ་བྲག་པའི་སྟོན་པ་ཡིན་ནའི་ཡང་འདྲ། གཅེར་བུ་པའི་སྟོན་པ་ཡིན་ནའི་ཡང་འདྲ། རྒྱ་མོ་པའི་སྟོན་པ་ཡིན་ནའི་ཡང་འདྲ། སུའི་སྟོན་པ་ཡིན་ནའི་ཡང་འདྲ། དེ་རིང་ཁ་སང་འཛམ་བུ་གླིང་འདིའི་ནང་ལ་ཡང་ང་སྟོན་པ་ཡིན་ཟེར་ནས་དེ་ཁས་འཆེ་ནས་ཞེ་པོ་ཅིག་གྲགས་སྡོད་མཁན་ཅིག་དང་། མངོན་པའི་ང་རྒྱལ་གྱི་ཐོག་ནས་རློམ་སྡོད་མཁན་ཅིག་མ་ཆ་མཚོན་ན་ལས་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་རྩ་བ་ཉིད་ནས་གསུང་ཐུབ་ཀྱི་མི་འདུག་ལབ་ཐུབ་ཀྱི་མི་འདུག་དེ་སོང་ད་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དེ་གསུངས་ཙང་ཨ་ནི་ངས་བསྟོད་པ་ཕུལ་གྱི་ཡིན་ཞེས་བསྟན་དེ་རེད། རྗེ་རིན་པོ་ཆེ་གིས་སངས་རྒྱས་བཅོམ་ལྡན་འདས་དེ་རྩ་ཆེན་པོ་ཞེ་པོ་ཅིག་རེད། རེད་པའི་རྒྱུ་མཚན་ག་རེ་ཟེར་དུས་རྟེན་འབྲེལ་གསུངས་བཞག་ཨ་ཞེས་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་བཀའ་མོལ་དེ་གསུང་གི་འདུག་ཞེས་བྱས་དེ་བཤད་སོང་ང་། ད་ང་ཚོས་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་བཀའ་མོལ་དེ་དེ་སྔོན་ཉིད་ལ་སངས་རྒྱས་བཅོམ་ལྡན་འདས་མ་བྱོན་གོང་ལ་སྟོན་པ་གཞན་དག་གིས་གསུང་མྱོང་ཡོད་རེད་པས། ཡང་ན་འཛམ་བུ་གླིང་འདིའི་སྒང་ལ་ཡང་ཆོས་ལུགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དེ་དག་གི་སྟོན་པ་གཞན་དང་གཞན་གྱིས་རྟེན་ཅིང་འབྲེལ་པར་ཡིན་པ་རྒྱུ་མཚན་གྱིས་གཞན་ལ་བརྩེ་བ་བྱེད་དགོས་ཟེར་ཡང་གཅིག་དང་། རྟེན་ཅིང་འབྲེལ་པར་འབྱུང་བ་ཡིན་པ་སོང་ཙང་ངོ་བོ་ཉིད་ཀྱིས་མ་གྲུབ་ཟེར། ད་སངས་རྒྱས་བཅོམ་ལྡན་འདས་བཀའ་མོལ་རྩ་ཆེ་ན་གཅིག་དེ་དེ་ཡིན་གྱི་རེད། མ་གཞི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000 བཀའ་སྩལ་ཤོག་རེད། སྐྱེས་བུ་ཆུང་ངུའི་ཆོས་གསུངས་ཤོག་རེད། སྐྱེས་བུ་འབྲིང་གི་ཆོས་གསུངས་ཤོག་རེད། སྐྱེས་བུ་ཆེན་པོའི་གསུངས་ཤོག་ཞེ་པོ་གསུངས་ཤོག་ད་བཀའ་འགྱུར་སྟོབས་ན་འདི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཤོག་གི་ཆོས་བཞག་བསྡད་ཀྱི་ཡོད་རེད་པ། རེད་དེ་ཚུར་བསྡུར་ཡོང་དུས་ད་སྟོན་པའི་གསུང་གི་ཉིང་ཁུ་ཟེར་ན་ཡང་འདྲ། སྟོན་པའི་གསུང་གི་ཅིག་གནད་འགག་ཟེར་ན་ཡང་འདྲ། སྟོན་པའི་གསུང་གི་བབས་ས་ཟེར་ན་ཡང་འདྲ། རྡོག་རྡོག་རིལ་རིལ་བཟོས་ནས་ད་བརྒྱ་བཤད་སྟོང་ལ་བབས་ཀྱང་བབས་རྒྱུ་འདི་རེད་ཟེར་གི་འདི་འདྲས་ཀྱི་ཅིག་ད་ག་ད་འདི་གོ་གི་ཡོད་ད་ཟེར་ཞིག་ད་འདི་བཤད་ཀྱི་ཡོད་ད་ཟེར། དོན་དག་དེ་ག་རེ་ཟེར་དུས་སྣང་ཞིང་སྲིད་པའི་ཆོས་ཡོངས་རྫོགས་ལོ་གང་གི་རྟེན་ཅིང་འབྲེལ་པར་འབྱུང་བ་ཆགས་བསྡད་ཀྱི་ཡོད་རེད། རྟེན་ཅིང་འབྲེལ་པར་འབྱུང་བ་ཆགས་བསྡད་ཀྱི་ཡོད་ཙང་ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད་ད་བྱས་ནས། དོན་དེ་ནི་གྲུབ་ཡོད་མ་རེད་ད་བྱས་བྱས། ཁོ་རང་ཁོ་རའི་གཅིག་ཡོད་ས་དེ་ནས་ཁོ་རང་ཁོ་རའི་ཁུངས་དུ་མ་སོང་ཅིག་སྐྱེ་ག་འགྲོ་མཁན་ཡིན་ན་ཁྱོད་ཀྱི་མ་རེད་ད་བྱས་ནས། འོ་ད་འདི་གཅིག་རེད། བཀའ་མོལ་གཅིག་དེ་རེད། ངོ་བོ་ཉིད་ཀྱིས་སྟོང་བསྡད་ཡོད་ད་ཟེར་བཀའ་མོལ་གཅིག་ངོ་བོ་ཉིད་ཀྱིས་སྟོང་བསྡད་ཡོད་ཙང་གཞན་ལ་བསྟོད་རྒྱུ་ཁྱད་སོང་མ་རེད། གཞན་ལ་བསྟོད་རྒྱུ་ཁྱད་སོང་མ་སོང་ཙང་རང་གི་བདེ་སྐྱིད་དེ་གས་གཞན་ལ་བསྟོད་བསྡད་ཡོད་རེད། རང་སྐྱིད་པོ་ཡོང་ཡག་གི་ཡན་ལག་དང་ཡང་སྐྱིད་པོ་ཡོང་ཡག་གི་ཐབས་ཤེས་དེ་བྱེད་པ་ཆ་ཚང་ལོ་གང་ག་གཞན་ལ་བསྟོད་བསྡད་ཡོད་རེད། གཞན་ལ་བསྟོད་བསྡད་ཡོད་ཙང་རང་གི་བདེ་སྐྱིད་གང་ལ་བསྟོད་སའི་གཞི་གཞན་དེ་གས་ལ་ཡང་རྩ་ཆེན་པོ་བརྩི་དགོས་ད་ཟེར་གཅིག་རྟེན་འབྱུང་ཡིན་པ་རྒྱུ་མཚན་དུ་བྱས་ནས་བྱང་ཆུབ་ཀྱི་སེམས་སྒྲུབ་སྟངས། རྟེན་འབྱུང་ཡིན་པ་རྒྱུ་མཚན་དུ་བྱས་ནས་མར་ཤེས་དྲིན་དྲན་ལ་སོགས་པའི་རྟོགས་པ་དེ་གས་སྐྱེ་སྟངས། རྟེན་འབྱུང་ཡིན་པ་རྒྱུ་མཚན་དུ་བྱས་ནས་སྟོང་ཉིད་ཀྱི་ལྟ་བ་སྐྱེ་སྟངས་གཉིས། མདོར་ན་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་གཉིས་ལ་བརྟེན་བྱས་སངས་རྒྱས་གོ་འཕང་ཐོབ་བྱེད་ཀྱི་ཐབས་གཅིག་རང་ཡོད་དེ་ཡོད་དེ། ད་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་སྟངས་འདི་འདིར་ལྟ། ད་རྗེ་རིན་པོ་ཆེ་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་ཚུར་རྡོག་སྒྲུག་རྒྱག་ཡོང་དུས་ད་འོ་དེ་འདྲས་ཅིག་ག་ནས་རྡོག་སྒྲུག་རྒྱག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་དེ་འཁྲུངས་ས་དེ་རྒྱ་གར་ལ་འཁྲུངས་པ་རེད། ཁོ་རང་གི་ཡབ་དེ་རྒྱལ་པོ་རེད། ཨ་ནི་ཁོ་རང་ཕྱུག་པོ་ཞེ་པོ་ཅིག་རེད། ཁོ་རང་རྒྱལ་པོའི་སྲས་རེད། དེ་འདྲས་ཀྱི་ཐོག་ནས་བསྟོད་བསྔགས་རྩ་བ་ཉིད་ནས་བཏང་གི་ཡོད་མ་རེད། ད་ཁྱེད་རང་གིས་བཀའ་མོལ་ཡག་པོ་ཞེ་པོ་གསུངས་ཤག་ཕྱིན་ནས་འོ་ད་སྐད་ཆ་དེ་རེད། ད་སྐད་ཆ་དེ་རེད། ཁྱེད་རང་དཔེ་མི་སྲིད་རྩ་ཆེན་པོ་རེད་ཤག་ཡིན་པའི་རྒྱུ་མཚན་ག་འདྲས་རེད་ཟེར་ལབ་དུས་ད་ཁྱེད་རང་ལ་ཏོག་གོ་ས་དེ་འདྲས་དེ་འདྲས་འདུག་ཁྱེད་རང་རྒྱལ་པོའི་སྲས་རེད། ཁྱེད་རང་ལ་ཡང་ཕོ་བྲང་དེ་འདྲས་དེ་འདྲས་འདུག་ཁྱེད་རང་འོག་ལ་ཡང་མང་ཚོགས་མི་སེར་དེ་འདྲས་དེ་འདྲས་འདུག་དེ་འདྲས་བསྟོད་བསྔགས་ཅིག་བཏང་གི་ཡོད་མ་རེད་ད། ད་ཁྱེད་རང་དཔེ་མི་སྲིད་རྩ་ཆེན་པོ་ཞིག་རེད་ཤག་རེད་པའི་རྒྱུ་མཚན་ག་རེ་ཟེར་ལབ་དུས་ད་ཁྱེད་རང་གིས་བཀའ་མོལ་ཡག་པོ་ཞེ་པོ་ཅིག་གསུངས་ཤག་ཟེར་ནས་དེ་དེར། ད་བཀའ་མོལ་ཡག་པོ་ག་རེ་གསུངས་འདུག་ཟེར་ན་ད་གིན་དེར་ད་རྟེན་ཅིང་འབྲེལ་པར་འབྱུང་བ་ཟེར། རྟེན་ཅིང་འབྲེལ་པར་འབྱུང་བ་སོང་ཙང་ངོ་བོ་ཉིད་ཀྱིས་སྟོང་ཤག་ངོ་བོ་ཉིད་ཀྱིས་སྟོང་ཙང་གཞན་ལ་བསྟོད་དགོས་ཀྱི་འདུག་གཞན་ལ་བསྟོད་ཙང་གཞན་དེ་ལ་ཡང་རྩ་ཆེན་པོ་བརྩི་དགོས་ཀྱི་འདུག་ཨ་ཟེར་ནས། གཞན་རྩིས་མེད་དུ་གཏང་རྒྱུ་མི་འདུག་གཞན་སྣང་མེད་དུ་གཏང་རྒྱུ་མི་འདུག་འོ་འདུག་སེ་སྒྲུབ་སྟངས་ཀྱི་སྐད་ཆ་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་མོལ་ཡག་ཤོས་ནང་གི་ཡག་ཤོས་དེ་ཆགས་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་འཛམ་བུ་གླིང་འདིའི་ནང་ལ་ཡང་སྟོན་པ་ཡིན་ཟེར་མཁན་སུ་གཅིག་གིས་ཤོད་མ་ཐུབ་པ་ཅིག་དང་། སུ་གཅིག་གིས་བསམ་པའི་ཡུལ་ལས་ཅིག་དང་དྲན་མ་ཐུབ་པ་ལྟ་བུ་ཅིག་བཀའ་མོལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་དེ་འདྲ་གསུང་ཐུབ་ཡག་འདི་ཅིག་སངས་རྒྱས་བཅོམ་ལྡན་འདས་ཉི་མ་གཅིག་མར་གཟིམ་གནང་ནས་མནལ་གཟིམ་པ་གནང་བྱས། ཐོབ་རྒྱག་ག་ཅར་ཞིག་ལ་མནལ་ཡང་སད་བྱས། མནལ་དྭངས་ར་མ་དྭངས་ར་ཅིག་གི་སྟེང་ནས་ཆོས་ཐམས་ཅད་རྟེན་འབྲེལ་ཡིན་ད། ངོ་བོ་ཉིད་ཀྱིས་སྟོང་དུ་ཡོད་ད་ཟེར་ནས་དེ་འདྲ་གསུང་ཞུ་རྒྱུ་རེད་པས། དོན་དུ་རྡོག་རྡོག་བཤད་སོང་ན་ང་ཚོས་ཅིག་ཞེ་ས་མ་ཞུས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་གཉིད་ར་མ་དྭངས་པ་བྱས་ནས་གསུང་ཞུ་རྒྱུ་རེད་པས། ཡང་ན་སངས་རྒྱས་བཅོམ་ལྡན་འདས་ཅིག་ཉི་མ་གཅིག་ ཐུགས་སེམས་སྤྲོ་པོ་རུ་ཞེ་པོ་ཅིག་བྱུང་བྱས་ཨ་ནི་ཐུགས་སེམས་སྤྲོ་ཐག་ཆོད་བྱས་ཨ་ནི་དེ་འདྲའི་གི་ཐོག་ནས་སྣང་མེད་རེ་གཅིག་གི་ཐོག་ནས་སྐད་ཆ་དེ་གི་མར་ཤོར་དེ་འགྱོ་རེད་པས། ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཟེར་ཡང་བཀའ་མོལ་དེ་ཐུགས་ཤོར་དེ་འགྱོ་རེད་པས། ཡང་ན་སངས་རྒྱས་བཅོམ་ལྡན་འདས་ལ་ཨ་མ་ཡག་པོ་ཞེ་པོ་ཅིག་ཡོད་ཙང་ཡུམ་སྒྱུ་མ་ལྷ་མཛེས་ཟེར་ནས་ཨ་མ་ཡག་པོ་ཞེ་པོ་ཅིག་ཡོད་ཙང་བཀའ་མོལ་དེ་གསུངས་པ་རེད་པས། ཡང་ན་སངས་རྒྱས་བཅོམ་ལྡན་འདས་རྒྱལ་པོའི་སྲས་སོང་ཙང་བཀའ་མོལ་དེ་གསུངས་པ་རེད་པས། གསུང་ཐུབ་པ་རེད་པས། སངས་རྒྱས་བཅོམ་ལྡན་འདས་བཀའ་མོལ་དེ་འདྲ་ཞིག་གསུང་ཐུབ་ཡག་དེ་ག་ནས་ཡོང་གི་འདུག་ག་འདྲས་ཆགས་པ་རེད། འཛམ་བུ་གླིང་གི་མི་སུ་གཅིག་གིས་བཤད་མ་ཐུབ་ཡག་གི་བཀའ་མོལ་གཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ག་འདྲས་སེ་སླེབས་དེ་འགྱོ་རེད། ད་ཁོ་རང་རྒྱལ་པོའི་སྲས་སོང་ཙང་ཁོ་རང་བཀའ་མོལ་དེ་གསུངས་པ་རེད་ཟེར་ན་རྒྱལ་པོའི་སྲས་ཕྱོགས་མཐའ་བྱུང་སོང་ང་། རྒྱལ་པོའི་སྲས་རྒྱ་གར་ལ་བྱུང་སོང་། བོད་ལ་བྱུང་སོང་། ག་ས་ག་ལ་བྱུང་སོང་། ག་ས་ག་ལ་བལ་ཡུལ་དུ་འདུག་བ། ག་ས་ག་ལ་བྱུང་སོང་སྟེ། བཀའ་མོལ་དེ་འདྲ་གསུང་མཁན་སངས་རྒྱས་བཅོམ་ལྡན་འདས་མ་གཏོགས་བྱུང་མ་སོང་ང་། ཨ་ནི་ཨ་མ་མ་འདྲ་ཨ་མ་བཟང་པོ་ཞེ་པོ་ཅིག་ཡོད་ཟེར་ན་ཨ་མ་བཟང་པོ་ང་ཚོའི་ཨ་མ་ཚོའི་ཨ་མ་བཟང་པོ་ཞེ་པོ་ཅིག་ཡོད་པ། རེད་དེ་ང་ཚོས་བཤད་ཐུབ་ཀྱི་མི་འདུག་ག་ད་ཁོ་རང་ཉི་མ་གཅིག་གཅིག་ཐུགས་སྤྲོ་པོ་ཞེ་པོ་ཅིག་བྱུང་བྱས་ཨ་ནི་ཐོལ་རྒྱག་གི་རྒྱག་ལ་བཀའ་མོལ་དེ་ཤོར་བ་ཟེར་ན་ཨམ་ཙམ་སྐྱིད་པོ་དེ་འདྲ་ང་ཚོའི་བསམ་བློ་ནང་ལ་ཡོང་གི་འདུག་ག་དེ། ང་ཚོས་སྐད་ཆ་དེ་ཅིག་བཤད་ཐུབ་ཀྱི་མི་འདུག་ག་དེ་གའི་རྒྱུ་མཚན་རེད་མི་འདུག་ག་ད་དུང་རྩད་གཅོད་བཏང་དུས་སངས་རྒྱས་བཅོམ་ལྡན་འདས་བཀའ་མོལ་ཡག་པོ་ད་ག་འདི་འདྲས་ཅིག་གསུང་ཐུབ་ཡག་དེ་ག་པར་ཐུག་དུས་རེད་ཟེར་དུས། སངས་རྒྱས་འཕགས་པའི་ཐུགས་རྒྱུད་ལ་ཡོད་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ་ཡ། མཁྱེན་པ་བླ་ན་མེད་པ་ཟེར། རྟེན་འབྲེལ་རང་དབང་དུ་གཟིགས་པའི་མཁྱེན་པ་བླ་ན་མེད་པ་ཅིག་ཡོད་པ་ཅིག་ང་ཚོས་ཧ་གོ་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ནང་ལ་ཡ། དངོས་གནས་དཔེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བམ། ད་རྟོགས་པ་ཡོན་ཏན་བསམ་གྱིས་མི་ཁྱབ་པའི་འཛམ་བུ་གླིང་མི་སུ་གཅིག་ལ་མེད་དུ་འཇོག་སྐད་ཅིག་ད། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ་ཡོད་དུ་འཇོག་གི་རྟོགས་པ་ཅིག་ཡོད་པ་ཅིག་ང་ཚོས་ཚོད་དཔག་བྱེད་ཐུབ་པས། ག་སུ་དང་འདི་བཀའ་མོལ་དེ་ད་པ་ཞིག་ནས་ཤོད་ཐུབ་ཡག་གི་སྐད་ཆ་མ་རེད། བཀའ་མོལ་དེ་འདྲ་གསུང་ཐུབ་ཡག་གི་སྐད་ཆ་མ་རེད། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་དེ་དུས་སུ་ལབ་ཐུབ་ཡག་གི་སྐད་ཆ་དེ་མ་རེད། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་དེ་ང་ཚོའི་མི་ཚེ་ནང་ལ་ཆ་མཚོན་པ་ནས་ལས་ད་ཁ་སང་དེ་དེ་རིང་གོ་བ་དང་པོར་ཅིག་ཡིན་པ། ང་ཚོ་མི་ཚེ་སྐྱེལ་ནས་དཔེ་ད་ལོ་ཡུན་རིང་པོ་ཞེ་པོ་ཅིག་བསྡད་པ་རེད་དེ། དེའི་ནང་ལ་ཡ། ང་རང་ཚོས་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དེ་བཤད་ཐུབ་མ་སོང་ལ། ང་ཚོའི་རོགས་པ་ཚོ་དང་ཕ་མ་སྤུན་ཀྱག་ཚོ་དང་ཅིག་ང་རང་ཚོའི་གྲོགས་པོ་གྲོགས་མོ་ཚོ་ལ། སྐད་ཆ་དེ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་སྐད་ཆ་དེ་ཤོད་ཐུབ་ཀྱི་མི་འདུག་ག་ང་ཚོ་གོ་མྱོང་མེད་པ་དེ་རིང་གོ་བ་དང་པོ་ཡིན་པ། ཁ་སང་གོ་བ་དང་པོ་ཡིན་པ། ད་ང་རའི་མི་ཚེ་ནང་ལ་བསམ་བློ་བཏང་དུས་དང་རྗེ་རིན་པོ་ཆེ་གིས་སངས་རྒྱས་བཅོམ་ལྡན་འདས་བསྟོད་པ་ཕུལ་དུས་དང་རྟེན་འབྲེལ་རྟེན་འབྲེལ་བྱས་ནས་ཞེ་པོ་གསུངས་བསྡད་ཀྱི་འདུག་དེ་གཞི་ནས་གོ་སོང་མ་གཏོགས་གཅིག་གིས་ངའི་མི་ཚེ་ནང་ལ་རྟེན་འབྲེལ་རྟེན་འབྲེལ་ཟེར་ཡག་དེ་སྤྱིར་བཏང་ང་ཚོ་གོ་ཡ་མེད་འགྱོ་སོ་ཞིག་ཆགས་སོང་ང་། དེ་མི་ད་ག་ཅིག་གིས་ལབ་ཐུབ་ཡག་གི་སྐད་ཆ་ཆགས་ཀྱི་ཡོད་མ་རེད་ད། ད་འདི་བཀའ་མོལ་ཡག་པོ་ད་ག་མོ་ཞིག་སྤུས་དག་པོ་ཞིག་འཛམ་བུ་གླིང་གི་མི་སུ་གཅིག་གིས་བཤད་མ་ཐུབ་པའི་སྤུས་དག་པོ་ཡག་པོ་ད་ག་མོ་ཞིག་གསུང་ཐུབ་ཡག་འདི། སངས་རྒྱས་བཅོམ་ལྡན་འདས་ཀྱི་ནང་ནས་ཡང་རྟོགས་པ་ཁྱད་པར་ཅན་དང་མཁྱེན་པ་བླ་ན་མེད་པ་ཅིག་ལྡན་ཏེ་ཡོད་པ་དེ་ཐག་ཆོད་དུ་ཡོད་རེད་གསུངས་པ་རེད། ག་སུ་དང་ང་ཚོ་སྐད་ཆ་ག་འདྲས་བྱས་ནས་ལས་བརྗོད་འདོད་ཀུན་སློང་སྔོན་དུ་ཕྱིན་ནས་ཤོད་དགོས་ཡག་སོ་ཞིག་ཆགས་བསྡད་རེད་པ། ད་ག་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ལ་བརྗོད་འདོད་ཀུན་སློང་རང་ད་ཟེར་གྱི་མ་རེད། གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་མཁྱེན་པས་ད་མཁྱེན་ནས་ཨ་ནི་དེ་ཡི་སྟེང་ནས་གསུང་གི་འོད་ཟེར་གྱི་ཐོག་ནས་མར་བསྟན་ཏེ་ཡང་ཆགས་བསྡད་ཡོད་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ལ་མཁྱེན་པ་བླ་ན་མེད་པ་ཞིག་སྐྱེས་ཏེ་ཡོད་རེད་ཅེས་དེར་ད། དེ་བཞིན་དུ་གང་ཞིག་གཟིགས་ཤིང་ཟེར། མཁྱེན་པ་བླ་ན་མེད་པ་སྐད་ཆ་དེ་དེར་ད། མཁྱེན་པ་བླ་ན་མེད་པ་དེ་རྒྱུད་ལ་ལྡན་ཏེ་ཡོད་ཙང་ཨ་ནི་སྟོན་པ་བླ་ན་མེད་པ་ད་ཆོས་ཡག་པོ་ཞེ་པོ་ཅིག་མར་སྟོན་ཤེས་པ་རེད། ཆོས་ཡག་པོ་ཞེ་པོ་ཅིག་གསུང་ཐུབ་པ་རེད། སྤྱིར་བཏང་ང་ཚོ་རྟེན་འབྲེལ་སྐོར་གྱི་ཆོས་དེ་གཅིག་པོ་མ་ཡིན་པའི་སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས། དེ་བཞིན་ང་ཚོ་གཅིག་གི་སྤྱོད་འཇུག་ཉན་བསྡད་པའི་ཁ་ཐུག་ལ་ག་འདྲས་བྱུང་ང་། ད་ག་ནང་བཞིན་ལམ་རིམ་གསེར་ཞུན་མ་ཞུས་བསྡད་པའི་ཁ་ཐུག་ལ་ད་འདི་གཙོ་གཙོ་དེ་ལམ་རིམ་ཟེར་ཡག་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་ཆགས་བསྡད་ཡོད་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་གི་ཚེ་སྤུས་དག་པོ་ཞིག་གསུང་ཐུབ་ཡག་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ་ཡང་འགྲན་ཟླ་མེད་པའི་རྟོགས་པའི་ཤེས་རབ་སྤུས་དག་པོ་ཅིག་ཡོད་ཙང་དེ་འདྲ་ཅིག་གི་ཐོག་ནས་གསུང་ཐུབ་ཀྱི་ཡོད་པ་དེ་གསལ་པོ་ཆགས་ཡོང་གི་འདུག་བ། དེ་སོང་རྗེ་རིན་པོ་ཆེ་གིས་མཁྱེན་དང་སྟོན་པ་བླ་ན་མེད་ཟེར་ནས་གསུང་ཡག་འདུག་བ། དེ་དེ་ལྟ། མཁྱེན་པ་བླ་ན་མེད་པ་ཅིག་ཡོད་ཙང་ཨ་ནི་སྟོན་པ་བླ་ན་མེད་པ་ཆགས་ཐུབ་རེད། སྟོན་པ་བླ་ན་མེད་པ་ཆགས་ཡག་དེ་ག་ནས་ཆགས་པ་ཟེར་ལབ་དུས་ཁོ་རང་གི་ཐུགས་རྒྱུད་ལ་ཡང་མཁྱེན་པ་བླ་ན་མེད་པ་ཅིག་ཡོད་ཙང་ཆགས་སོང་བ་རེད། ད་ང་རང་ཚོ་ད་ལྟ་དགེ་ཕྲུག་འདྲ་བལྟས་བསྡད་ས་ཡོད་རེད། ཁྱེད་རང་རྣམ་པ་ལས་མི་དགེ་ཕྲུག་བལྟས་བསྡད་ས་ཡོད་མདོག་ཁ་པོ་རེད། གྲྭ་ས་ཁག་ལ་ཡ་དེ་འདྲ་ཡོད་མདོག་ཁ་པོ་རེད་པ། རེད་དེ་ང་ཚོ་སྟོན་པ་བླ་ན་མེད་པ་ཅང་ཆགས་ཐུབ་ཀྱི་ཡོད་མ་རེད། ང་ཚོའི་གོང་ལ་སྟོན་པ་མཆོག་ཏུ་འདུག་པ། ང་ཚོ་སྟོན་པ་བླ་ན་མེད་པ་ཆགས་རྗེས་སྟོན་པའི་ནང་ནས་ཨང་ཀི་དང་པོ་དེ་ང་ཚོ་ཆགས། ཨ་ནི་སྟོན་པ་གཞན་དག་དེ་གས་ང་ཚོའི་འོག་ལ་མར་སྡོད་ཡག་སོ་དེ་འདྲ་རེད་མི་འདུག་པ། ད་ང་ཚོ་སྟོན་པ་བླ་ན་མེད་པ་ཆགས་མ་ཐུབ་ཡག་དེ་ག་ཆགས་འདུག་ཟེར་ན་ང་ཚོའི་རྒྱུད་ལ་ཡང་མཁྱེན་པ་བླ་ན་མེད་པ་འོ་དེ་མེད་ཙང་། རྟེན་འབྲེལ་རང་དབང་དུ་གཟིགས་ཐུབ་ཀྱི་མེད་ཙང་། འོ་ད་དེ་འདྲའི་གི་ཐོག་ནས་སྟོན་པ་བླ་ན་མེད་པ་ཆགས་མ་ཐུབ་ཡག་རྒྱུ་མཚན་དེ་རེད་ད། ཨ་ནི་ང་ཚོ་གཅིག་ནམ་རྒྱུན་དུས་རྒྱུན་དུ་སོ་སོའི་སྐད་ཆ་མང་པོ་བཤད། ཡང་དེ་ནོར་དགོངས་དག་ཞུ། ཡང་དེ་ནོར་དགོངས་དག་ཞུ། ཡང་དེ་ནོར་དགོངས་དག་ཞུ་བྱས་ནོར་འཁྲུལ་མང་པོ་ཤོར་སྡོད་ཡག་དེ། ཡའི་ཤེས་རབ་བླ་ན་མེད་པ་གཅིག་དང་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཀྱི་དོན་ངོ་མ་དེ་རྟོགས་ཐུབ་ཀྱི་མེད་ཙང་ཤེས་ཀྱི་མེད་ཙང་། ཨ་ནི་དེ་འདྲའི་གི་ཐོག་ནས་ནོར་འཁྲུལ་མང་པོ་ཤོར་སྡོད་ཡག་ཅིག་ཡོང་དགོས་རྒྱུ་མཚན་དེ་རེད། དེ་སོང་ད་མཁྱེན་དང་སྟོན་པ་བླ་ན་མེད། རྒྱལ་དབང་རྟེན་ཅིང་འབྲེལ་པར་འབྱུང་གཟིགས་ཤིང་འདོམས་པ་དེ་ལ་འདུད་ཅེས་ནས་འོ་ད་སྐད་ཆ་དེ་ལྟ། ད་མཁྱེན་པ་བླ་ན་མེད་པ་ཡོད་པའི་རྟགས་འདི་ག་འདྲས་བསྟན་གྱི་འདུག་ཟེར་ལབ་ཡོང་དུས་རྟེན་འབྲེལ་རང་དབང་དུ་གཟིགས་ཀྱི་འདུག་རྟེན་འབྲེལ་རང་དབང་དུ་གཟིགས་སྟངས་འདི་ག་འདྲས་ཆགས་ཀྱི་འདུག་ཟེར་ལབ་ཡོང་དུས་རྟེན་འབྲེལ་རང་དབང་དུ་གཟིགས་པ་འདི་ཤེས་པ་རེད་བ། མཁྱེན་པ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ཀྱི་ཡོན་ཏན་ཞིག་རེད་བ། ང་ཚོས་ཞེ་པོ་ཅིག་དཔོག་ཐུབ་ས་རེད་མི་འདུག་བ། ཡང་ཚོད་དཔག་གཡུག་པ་ཡིན་ན་གཡུག་ཐུབ་ཡག་ཅིག་རེད་མི་འདུག་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ཀྱི་མཁྱེན་པ་དེ་བླ་ན་མེད་པ་ཆགས་བསྡད་པ་འདི་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་གསུང་ལ་བརྟག་དཔྱད་བྱས་ད་ང་ཚོ་ཧ་གོ་ཡག་ཆགས་བསྡད་ཀྱི་རེད། དེ་དང་ཁ་སང་ངས་ཁྱེད་རྣམ་པ་ལ་ཞུ་ཡག་གི་ཅིག་ད། བླ་མ་ཚད་དང་ལྡན་དང་མ་ལྡན་ཟེར་ཡག་འདི་བླ་མ་དེ་གསུང་དེ་གཞུང་ཆེན་མོའི་དོན་དག་དང་མཐུན་པ་ཅིག་དང་། ཀླུ་སྒྲུབ་ཐོགས་མེད་གཉིས་ཀྱི་ཡབ་སྲས་གཉིས་ཀྱི་གཞུང་དང་མཐུན་པ་ཅིག་ད་དེ་འདྲ་ཞིག་ཡོང་གི་འདུག་ན། བླ་མ་དེ་ཚད་དང་ལྡན་པ་ཟེར་ཞིག་ང་ཚོས་བློས་སྐྱེལ་ཆོག་གི་ཡོད་རེད། ད་བླ་མ་ཁོ་རང་ཅི་ཙམ་པའི་སྐད་གྲགས་ཆེན་པོ་ཞིག་དང་བའི་སྤྲུལ་པའི་སྐུ་ཡང་སྲིད་ངོས་འཛིན་ཆེ་ཡང་ཕྱིན་པ་ཆ་མཚོན་ན་ལས་ཀླུ་སྒྲུབ་ཐོགས་མེད་གཉིས་ཀྱི་གཞུང་དང་མ་མཐུན་པ་ཞིག་དང་སྟོན་པ་སངས་རྒྱས་བཅོམ་ལྡན་འདས་བཀའ་དང་མ་མཐུན་པ་ཞིག་ཡོང་གི་འདུག་ན་དེ་བླ་མ་ཚད་དང་ལྡན་པ་མ་རེད། ང་ཚོ་བོད་ཀྱི་ཐིག་ཚད་དེ་མ་སོང་ནས་རྒྱང་ས་དེ་དེའི་ཚད་བཞག་བྱས་ཨ་ནི་དེ་དང་མཐུན་གྱི་འདུག་མི་འདུག་དེ་དང་ཏག་ཏག་བསྡད་ཀྱི་འདུག་མི་འདུག་དེ་ལྟ་རྒྱུ་རེད་མ་གཏོགས་གཅིག་གིས་གཞན་དག་ང་ཚོ་ལྟ་ས་བསྡད་ཤོག་མ། བསྟན་པ་འདིའི་དབང་དུ་བྱས་ན་ད་ལྟ་ས་ཡོད་མ་རེད། ད་མ་འོངས་པ་ན་མི་རྗེ་བཙུན་བྱམས་མགོན་གྱི་བསྟན་པ་བཞེངས་འདིའི་རྗེས་ལ་མི་གཅིག་རྒྱལ་དབང་རབ་གསལ་ལ་སོགས་པ་དེ་འདྲ་ད། རྒྱལ་བ་སེང་གེ་ང་རོ་ལ་སོགས་པ་དང་དེ་འདྲས་ཀྱི་བསྟན་པ་བཞེངས་ཟིན་ན་ད་ནི་ད་ནི་སངས་རྒྱས་བཅོམ་ལྡན་འདས་བཀའ་ལ་བསྟུན་དགོས་ཟེར་ཡོད་མ་རེད་པ། ཡང་དེ་དེའི་ཚེ་དེའི་དུས་ན་གཞན་དག་ཅིག་བཀའ་ལ་བསྟུན་བྱས་ཚད་རྒྱབ་བྱས་ཏིག་ཙི་ཞིག་ལོངས་པ་དགོས་རེད་ཟེར་ཅིག་ང་ཚོ་གཞན་དག་བཤད་བཤད་འགྲོ་ཆོག་གི་རེད་པ། འོ་ད་ཁ་སང་ང་ཚོ་ཕྱིན་པ་དེ་འོ་ད་དེ་ད། ད་འདུག་ས་ལེ་ཁྱང་རྣམ་པས་ཅིག་དཔྱད་པའི་སྐོར་དེ་ཡང་ཅིག་དེ་ཡི་ད། འདི་དེ་ནས་ཡག་པོ་ཞེ་པོ་ཅིག་ཡོད་ད། ད་འདི་ག་རེ་ཟེར་གྱི་འདུག་ན་ང་ཚོ་ད་ལྟ་འདི། ཅོ་ནེ་བླ་མ་རིན་པོ་ཆེ་གིས་པདྨར་བསྟོད་པ་ཡོད་རེད་པ། པདྨར་བསྟོད་པའི་ནང་ལ་ཡང་། སྲིད་གསུམ་དབང་བསྒྱུར་ཀུན་རྨོངས་མས་གསུངས་པ་རེད། ཡངས་ཅན་གྱུར་ཀྱང་ཐར་པའི་ལམ། སྟོན་པར་ཁས་འཆེའི་འབུལ་བ་ཡིས། རྐང་སྟེགས་ཕྱེད་པར་སུ་ཞིག་གོམས་གསུངས་ཡག་དེ་ད། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཕར་ཕྱོགས་དེ་བཞག་རེད་པ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཕར་ཕུད། སྟོན་པ་སངས་རྒྱས་བཅོམ་ལྡན་འདས་མ་ཡིན་པའི་ད་འཛམ་བུ་གླིང་འདིའི་སྒང་གི་སྟོན་པ་ག་འདྲ་ཅིག་དང་ག་འདྲ་ཅིག་ཡིན་པ་ཆ་མཚོན་ནས་ལས། སོ་སོ་ཡན་ལག་བཅུ་ནང་ཚན་དུ་གྱུར་པའི་མ་རིག་པའི་གཞན་དབང་དུ་གྱུར་ཏེ་ཡོད་ཞིག་དེ་འདྲ་ཅིག་རེད། སྲིད་གསུམ་དབང་བསྒྱུར་ཀུན་རྨོངས་མས། ཡངས་ཅན་གྱུར་ཀྱང་། སྟོན་པ་ཅི་ཙམ་པའི་སྟོན་པར་ཁས་འཆེ། ཅི་ཙམ་པའི་ཅིག་ད་ཅིག་མངོན་པའི་ང་རྒྱལ་དེ་དྲེགས་པ་ལ་སོགས་པ་དེ་འདྲའི་གི་ངང་ནས་འཛམ་བུ་གླིང་ལ་ཆེ་བོ་གྲགས་འདོད་ཅིག་བྱིན་པ་ཡིན་ན་ཡང་། སྲིད་པ་གསུམ་ལ་དབང་བསྒྱུར་འདོད་མཁན་གྱི་ཡན་ལག་བཅུ་ནང་དུ་གྱུར་པའི་ཐོག་མའི་མ་རིག་པའི་གཞན་དབང་དུ་གྱུར་འདོད་རེད། དེའི་ཡངས་ཅན་ཆགས་འདོད་རེད། ཁོ་རང་མ་རིག་པའི་གཞན་དབང་དུ་གྱུར་འདོད་རེད། སྟོང་ཉིད་རྟོགས་ཐུབ་ཀྱི་ཡོད་མ་རེད། རྟེན་འབྲེལ་རྟོགས་ཐུབ་ཀྱི་ཡོད་མ་རེད། ཁོ་རང་སྟོང་ཉིད་མ་རྟོགས་པ་ཅིག་དང་རྟེན་འབྲེལ་མ་རྟོགས་པ་ཅིག་གི་སྟེང་ནས་མི་གཞན་དག་གི་སྟོན་པ་བྱེད་ཀྱི་ཡིན། མི་གཞན་དག་ལ་ཡང་ཆོས་བཤད་ཀྱི་ཡིན། ལེགས་ཉེས་བླང་དོར་གྱི་གནས་ཚུལ་བཤད་ཀྱི་ཡིན་ཟེར་ཡ་འདི། ཨ་ནི་ཆུའི་བོ་འདི་ང་ཚོ་རྐང་པ་བརྐྱང་སའི་རྐང་བཀྱག་བཟོ་ཅིག་བྱས་བྱས་དེའི་སྒང་ལ་རྐང་པ་བརྒྱབ་པ་དེ་གཅིག་པ་རེད་ད་ཟེར་བྱས། འོ་ད་དེ་གསུང་གི་ཡོད་ད། སྲིད་གསུམ་དབང་བསྒྱུར་ཀུན་རྨོངས་མས། ཡངས་ཅན་གྱུར་ཀྱང་ཐར་པའི་ལམ། སྟོན་པར་ཁས་འཆེ། འབུལ་བ་ཡིས་རྐང་སྟེགས་ཕྱེད་པར་སུ་ཞིག་གོམས། ད་སོ་སོ་འདི་འདྲས་ཅིག་བཤད་འདོད་དེ་འདུག་ཨ་ནི་མི་གཞན་དག་ལ་ཡང་འགྲེལ་བཤད་རྒྱག་འདི་དཔེར་ཆ་མཚོན་ད་ཁྱེད་རང་གིས་མི་གཞན་དག་ལ་ག་རེ་ལབ་ཀྱི་རེད་ལབ་པ་ཡིན་ན། ལུང་པ་འདི་ནས་ལུང་པ་ཕར་ཕྱོགས་ཅིག་ལ་ཕར་འགྲོ་དགོས་འདུག་འདི་ཕར་ཕྱོགས་དེ་ཆུ་ཆུ་ཡ་རེད། ཆུ་དེ་ལ་ང་ཚོས་ཡང་མིན་ན་ཟམ་པ་དགོས་རེད། ཡང་མིན་ན་རྐང་བཀྱག་དགོས་རེད། རྐང་བཀྱག་འདི་མི་ཡིན་ནའི་འགྲིག་གི་འདུག་དུད་འགྲོ་ཡིན་ནའི་འགྲིག་གི་འདུག་འཕྲུལ་འཁོར་དེ་འདྲ་ཡིན་ནའི་འགྲིག་གི་འདུག་འདི་ཕར་ཚུར་བགྲོད་པའི་ཁ་ཐུག་ལ་ཡང་འཁྱོག་མཁན་ཅིག་དགོས་ཀྱི་ཡོད། བརྟན་པོ་ཅིག་ད་འབོ་མང་པོ་ཞེ་པོ་བྱས་འདི་ནས་ཕར་ཕ་གི་བར་དུ་འབོ་ཡོད་པ་བྱས་འབོ་དེ་གི་སྒང་ལ་རྐང་པ་བརྒྱབ་བྱས་ཕ་གི་ཐར་གི་ཟེར་གི་བལྟས་ན་དེ་སུ་གཅིག་གིས་ཁྱེད་རང་ཡིད་ཆེས་བྱེད་ཀྱི་མ་རེད། ད་ཁྱེད་རང་སྐད་ཆ་འོ་དེ་འདྲ་གི་སུ་བཞག་པ་རེད། འབོ་སྒང་ལ་རྐང་པ་བརྒྱབ་བྱས་ནི་ཆུ་ཕ་རིལ་དོང་དང་ཟིན་སུ་ཞིག་འཁོར་བའི་གནས་འདི་ནས་ཐར་པའི་གནས་ལ་ཕར་འགྲོ་དགོས་ཀྱི་ཡོད་ན། ཨ་ལས་སྔོན་ལ་ཡང་སོ་སོ་ཡན་ལག་བཅུའི་ནང་ཚན་གྱི་ཐོག་མའི་མ་རིག་པའི་ཡངས་ཅན་དུ་མ་གྱུར་པ་ཅིག་རྟེན་ཅིང་འབྲེལ་པར་འབྱུང་བ་སང་རྟོགས་ཐུབ་པ་ཅིག་རྟེན་འབྲེལ་ཟེར་ཡ་དེ་ཤེས་པ་ཅིག་འོ་དེ་དགོས་ཀྱི་ཡོད་རེད། སོ་སོ་ཡན་ལག་བཅུའི་ནང་ཚན་གྱི་ཐོག་མའི་མ་རིག་པའི་བྲན་གྱི་ཡངས་ཅན་ལྟ་བུ་ཅིག་ཆགས་བྱས་མི་ལ་ཡང་ཐར་པའི་ལམ་སྟོན་གྱི་ཡིན་ཟེར་ལབ་ཀྱི་དེ་འདི་འགྲིག་ཡ་རྩ་བ་ཉིད་ནས་མི་འདུག་ཞེས་སྐད་ཆ་དེ་འདྲ་བ། ད་འདི་དྲི་བའི་བཟོ་བྱས་དེ་ལན་གྱི་བཟོ་དེ་ལ་ཡང་། གང་ཞིག་གཟིགས་ཤིང་གསུང་བ་ཡི། མཁྱེན་དང་ལྡན་པ་བླ་ན་མེད། རྒྱལ་དབང་རྟེན་ཅིང་འབྲེལ་པར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད། ཡག་པོ་ཞིག་ཆགས་སོང་ང་། འོ་ད་འདི་སོང་ཙང་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ནི་སྟོན་པ་བླ་ན་མེད་པ་ཆགས་བཞག་བྱས་ནས་འོ་ད་སྐད་ཆ་དེ་ལྟ། ད་འདི་རྟེན་འབྲེལ་བསྟོད་པ་དེ་ང་ཚོ་འདི་ནས་མ་དོན་ཚན་ཟེར་ནའི་འདྲ་རབ་བྱེད་ཟེར་ནའི་འདྲ་དོན་དག་རྡོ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 ག་ཚུར་བཟོས་བྱས་འདི་བྱས་ནས་རབ་བྱེད་25་ཟེར་བ་ནས་ཕལ་ཆེར་འགྲིག་གི་འདུག་དོན་ཚན་25། ད་དོན་ཚན་25་ནང་ནས་དོན་ཚན་འདི་དང་པོ་འདིར་ལྟ། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་རྟོགས་པ། རྟེན་ཅིང་འབྲེལ་པར་འབྱུང་བ་གསུངས་བཤད། དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་པར་འབྱུང་བའི་ལམ། ཁྱོད་ཀྱིས་བསྟན་པའི་གནས་ཉིད་དུ། ཇི་ལྟར་ཁོང་དུ་ཆུད་མི་འགྱུར། དེ་ལྟར་བླངས་ན་མགོན་ཁྱོད་ལ། བསྟོད་པའི་སྒོ་ནས་སུ་ཞིག་གིས། བརྟེན་ནས་འབྱུང་བར་གསུངས་པ་ལས། ངོ་མཚར་གྱུར་པ་ཅི་ཞིག་རྙེད། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་གྲུབ་ཅེས། གསུངས་པ་འདི་ལ་ཡ་མཚན་པའི། ལེགས་འདོམས་ཚུལ་ནི་ཅི་ཞིག་ཡོད་ཞེས་ནི་འདི་བར་དུ། ད་རབ་བྱེད་དང་པོ་ཟེར་ན་ཡང་འདྲ། དོན་ཚན་དང་པོ་ཟེར་ན་ཡང་འདྲ། ས་བཅད་དང་པོ་ཟེར་ན་ཡང་འདྲ། དོན་དག་དང་པོ་དེ་རེད། དོན་དག་དང་པོ་དེ་ག་རེ་ཟེར་ན་རྟེན་འབྱུང་གསུངས་པའི་སྒོ་ནས་བསྟོད་པའི་རྒྱུ་མཚན་དེ་རེད། ད་འདིའི་དཔེ་ཆ་དེ་མིང་ལ་ཡང་རྟེན་འབྲེལ་བསྟོད་པ་ཟེར་བཏགས་པ་རེད་པ། རྟེན་འབྲེལ་བསྟོད་པ་ཟེར་དེ་ང་ཚོ་གོ་བ་མ་ནོར་བ་ཞིག་ལ། རྟེན་འབྲེལ་བསྟོད་པ་ཟེར་ལབ་ཡོང་དུས་བསྟོད་ས་དེ་རྟེན་འབྲེལ་བཞག་བྱས། རྟེན་འབྲེལ་ལ་རྗེ་རིན་པོ་ཆེ་གིས་གཞན་དག་ལ་གཅིག་གི་སྟེང་ནས་བསྟོད་ཀྱི་ཡོད་ཞེས་འདིར་ཟེར་གྱི་ཡོད་མ་རེད་ད། བསྟོད་ས་དེ་སུ་བཞག་རེད་ཟེར་ན། བསྟོད་ས་དེ་སངས་རྒྱས་བཅོམ་ལྡན་འདས་བྱས། བསྟོད་སྟངས་དེ་ག་འདྲས་སེ་བསྟོད་མཁན་ཡིན་པ་ཟེར་ན། རྟེན་འབྲེལ་གསུངས་བཞག་ཞེས་བྱས། ཨ་ནི་ཅི་ལྟར་རྩ་ཆེན་པོ་རེད་བཞག་ཞེས་ནས་འདུག་སེ་བསྟོད་ཀྱི་ཡིན་ཞེས་བྱས། དཔེ་ཆ་ཁོ་རའི་མིང་ཆ་ཚང་ལ་ཡང་ཟབ་མོ་རྟེན་ཅིང་འབྲེལ་པར་འབྱུང་བ་གསུངས་པའི་སྒོ་ནས་བསྟོད་པ་ལེགས་པར་བཤད་པའི་སྙིང་པོ་གསུངས་སོང་བ། འོ་དེ་དེ་རེད། ཟབ་མོ་རྟེན་ཅིང་འབྲེལ་པར་འབྱུང་བ་གསུངས་པའི་སྒོ་ནས་བསྟོད་པ་ལེགས་པར་བཤད་པའི་སྙིང་པོ་ཞེས། འོ་དེ་སྐད་ཆ་དེ་དེར་ལྟ། ད་འདི་རྟེན་འབྲེལ་གསུངས་པའི་སྒོ་ནས་བསྟོད་པའི་རྒྱུ་མཚན་དེ་རེད། འདི་རབ་བྱེད་དང་པོ་དེར་ལྟ། དོན་ཚན་དང་པོ་ཟེར་ནའི་འགྲིག་གི་འདུག་ལེའུ་དང་པོ་ཟེར་ནའི་འགྲིག་གི་འདུག་ད། ས་བཅད་དང་པོ་ཟེར་ནའི་འགྲིག་གི་འདུག་ཚིགས་སུ་བཅད་པ་དང་པོ་ཟེར་ནའི་འགྲིག་གི་འདུག་རབ་བྱེད་25་ལོ། ད་འདི་ཨ་ལེ་ངས་ཚོད་ཚོད་ཚོད་ལབ་བསྡད་ཀྱི་ཡོད་ད། ད་དེ་ནི་དེ་ནས་མ་དམིགས་བསལ་འགྲེལ་པ་དེ་ད་འདི་ཡིན་ཟེར་ཞིག་དམིགས་བསལ་ཁྱེད་མོ་བྱས། དེ་འདྲ་དུ་མ་ཁྲིད་ཡིན་དུས་ད་ང་རང་གི་བློ་ལ་ཡ་གང་ཤར་ཤར་ཅིག་གི་དེ་ནས་མ་ད་མ་ཞུ་བསྡད་ཀྱི་ཡིན་ད། ད་འདི་གི་ཐོག་ལ་ཡ་ཁྱེད་རྣམ་པས་ཕལ་ཆེར་ཅིག་ད་ནོར་བ་དེ་འདྲའི་ཕལ་ཆེར་ཡོང་མདོག་ཁ་པོ་རེད། དེ་འདུག་ན་ནི་ཁྱེད་རྣམ་པས་ཕར་གཡུག་བཞག་ནའི་ཅིག་རེད། ཏག་ཏག་འདས་སོང་སོང་འདྲ། ཕལ་ཆེར་འདི་འགྲེལ་པ་ཏག་ཏག་ད་ག་ཡིན་ས་རེད་བསམ་ས་རེད་འདུག་ན་ཨ་ནི་མ་ཐུགས་ལ་མ་བཞག་བཞག་ཏག་ཏག་ཅིག་རེད་པ། འོ་དེ་འདྲ་ཡིན་ད། ད་འདིར་ད་འདི་ནས་མ་ཟབ་མོ་རྟེན་ཅིང་འབྲེལ་པར་འབྱུང་བ་གསུངས་པའི་སྒོ་ནས་བསྟོད་པའི་རྒྱུ་མཚན། ད་འོ་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡང་རྟེན་འབྲེལ་གསུངས་པའི་སྒོ་ནས་བསྟོད་པ་ཡིན་ན། རྟེན་འབྲེལ་ཟེར་ཡག་དེ་ག་འདྲ་ཅིག་རེད། རྟེན་འབྲེལ་ཟེར་ཡག་དེ་གསུངས་པའི་སྒོ་ནས་བསྟོད་དགོས་པའི་རྒྱུ་མཚན་ག་རེ་ཡིན་པ། རྟེན་འབྲེལ་ཟེར་ཡག་དེ་ག་འདྲ་ཅིག་རེད། རྟེན་འབྲེལ་གསུངས་པའི་སྒོ་ནས་བསྟོད་པ་ཡིན་ན་རྟེན་འབྲེལ་གསུངས་པ་རེད་ཟེར་དུས་རྩ་ཆེན་པོ་ཞེ་པོ་ཆགས་དགོས་ག་རེ། རྟེན་འབྲེལ་རྟོགས་པ་ཡིན་ན་ཨ་ནི་རྩ་ཆེན་པོ་ཞེ་པོ་ཆགས་དགོས་རྒྱུ་མཚན་ག་རེ། རྟེན་འབྲེལ་ཟེར་ཡག་དེ་ག་འདྲ་ཅིག་རེད། འོ་ད་དེ་མ་གསུང་གི་ཡོད་ད། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ་གསུངས་པ་རེད། ད་འཇིག་རྟེན་འདི་ལ་ཡང་ང་ཚོ་གཉིས་ཡོང་ཆོག་གི་རེད་པ། སྣོད་ཀྱི་འཇིག་རྟེན་བཤད་ནས་ང་ཚོ་ད་ལྟ་འཚོ་བ་སྐྱེལ་བསྡད་སའི་ད་ལུང་པ་ཁོར་ཡུག་བཤད་བྱས་རི་ར་བ་ཁང་ཁྱིམ་འདི་གི་བཤད། བཅུད་ཀྱི་འཇིག་རྟེན་ཟེར་དུས་དེའི་ནང་ལ་ཡང་འཚོ་སྡོད་བྱས་སྡོད་མཁན་གྱི་ང་ཚོ་མིས་གཙོས་པའི་ད་སྲོག་ཆགས་འདི་གི་བཤད། མདོར་ན་སྣོད་ཀྱི་འཇིག་རྟེན་ཁོ་སྲོག་ཆགས་འདི་གའི་གནས་སའི་ས་ཆ་ཡུལ་ལུང་པ་འདི་གའི་དང་བཅུད་ཀྱི་འཇིག་རྟེན་ལུང་པ་འདི་ནང་ལ་ཡང་འཚོ་བ་སྐྱེལ་སྡོད་མཁན་གྱི་སྲོག་ཆགས་འདི་གའི་བྱས་ནས་འཇིག་རྟེན་རྣམ་པ་གཉིས་བཤད། ད་ཕར་མིང་ཁོ་རང་ལྟ་དུས་ནས་མིང་སྙན་པོ་ཞེ་དྲག་མི་འདུག་ག་དཔེར་ན་ང་རང་ཚོ་ལ་འཇིག་རྟེན་གསུང་གི་འདུག་ག་འཇིག་རྟེན་ཟེར་ན་འདོད་དོ་ག་རེ་ཟེར་དུས་སྐད་ཅིག་སྐད་ཅིག་གིས་འཇིག་པའི་རྟེན་རེད་ད། སྐད་ཅིག་སྐད་ཅིག་གིས་འགྱུར་ལྡོག་འགྲོ་མཁན་གྱི་རྟེན་རེད་ད། སྐད་ཅིག་སྐད་ཅིག་ལ་འཇིག་རྒྱུ་ཡོད་ད། གང་ཟག་ཅིག་ནས་མེད་པ་རེད་རྒྱུ་ཡོད་ད། མེད་པ་ཆགས་རྒྱུ་ཡོད་ད་བྱས་བྱས་འཇིག་རྟེན་ཟེར་སྐད་ཆ་དེ་རེད་ད། སྤྱིར་བཏང་ནས་འཇིག་རྟེན་ཟེར་ཡག་གི་འཇིག་རྟེན་འདི་ལ་ཡང་གང་ཟག་བཞག་པ་རེད། སེམས་ཅན་བཞག་པ་རེད། ང་བཞག་པ་རེད། བདག་བཞག་པ་རེད། ང་ཚོ་གང་ག་འཇིག་རྟེན་རེད། འཇིག་རྟེན་ཟེར་སའི་རྟེན་སྡོད་མཁན་འདི་ལ་ཡང་བརྟེན་མཁན་འདི་ལ་ཡང་ང་བྱས་བདག་བྱས། གང་བརྟེན་ཟེར་བའི་འཇིག་པ་འདི་ལ་ཡང་ད་འཇིག་པ་ལ་བརྟེན་པ་རེད་ཟེར་བ། འཇིག་པ་ལ་བརྟེན་པ་རེད་ཟེར་བའི་འཇིག་པ་འདི་ལ་སུ་བཞག་པ་ཟེར་དུས་ཕུང་པོ་ལྔ་པོ་དེ་རེད། གཟུགས་བྱས་ཚོར་བ་བྱས་འདུ་ཤེས་བྱས་འདུ་བྱེད་བྱས་རྣམ་ཤེས། ཕུང་ལྔ་པོ་འདི་འཇིག་པ་ལ་བཞག་ད་ང་རང་ཚོ་དེ་ལ་བརྟེན་ནས་བཏགས་ཙམ་གཅིག་དང་། དེ་གདགས་གཞི་བྱེད་པ་ལ་བརྟེན་ནས་ཁོ་བློ་ཡུལ་དུ་འཆར་ཙམ་གཅིག་དེ་འདྲའི་གཅིག་གི་གནས་སྟངས་གཅིག་ཆགས་བསྡད་ཀྱི་ཡོད་ཙང་འཇིག་རྟེན་ཟེར། འཇིག་པ་ཕུང་པོ་ལྔ་ལ་བརྟེན་པའི་ཆོས་གཅིག་ཆགས་བསྡད་ཀྱི་ཡོད་ཙང་འཇིག་རྟེན་ཟེར། གོ་བ་འདི་ལབ་ཆོག་གི་ཡོད་ད། ད་ཕུང་པོ་ལྔ་པོ་དེ་ལ་འཇིག་པ་ཟེར་ལབ་རེད། འདིའི་འཇིག་པ་དེ་འོ་བྱ་གཅིག་པུ་འཇིག་གང་སྲིད་འཇིག་བྱས་ནས་ཡང་འཇུག་ས་ཡིན་རྒྱུ་དེ་མིན་པ་བྱས། འོ་བྱ་གཅིག་པུ་འཇིག་གང་འཇིག་བྱས་ནས་ད་ལྟ་བའི་ཚིག་ཆགས་ཤིག་འཇོག་གི་ཡང་འཇུག་ས་མེད་འཇོག་གི་འཇིག་པ་དེ་བྱས། དེ་བྱས་དུས་ད་ལྟ་བ་བྱས་འཇིག་བཞིན་དེ་རེད། འཇིག་བཞིན་ཟེར་དུས་ད་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་དང་འགྲོ་བཞིན་པ་དེ་རེད། སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་དང་འགྲོ་བཞིན་པ། དཔེར་ན་ཁ་སང་ང་ཚོ་འདིར་གསུང་ཆོས་ཚོགས་ཀྱི་རེད་ཚོགས་ཀྱི་མ་རེད་ཞེས་བྱས་འོ་འདུག་བྱས་ནས་ང་ཚོ་བསྡད་པ་རེད་པ། ད་ཡིན་ནའི་ང་ཚོ་ཚོགས་ཐུབ་པ་རེད། ཚོགས་ཐུབ་པ་ཙམ་དུ་མ་ཟད་པར་ད་ཁོ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་བཞིན་ཆགས་སོང་། དེ་རིང་ཉི་མ་བརྒྱད་པ་ཆགས་རེད། སྐད་ཅིག་སྐད་ཅིག་གིས་འཇིག་སྐད་ཅིག་སྐད་ཅིག་གིས་འཇིག་ཆུ་ཚོད་སྐར་མ་རེ་ཕྱིན་ཁྲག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 ་ཟེར་ནས་འགྲོ་བསྡད་ཀྱི་ཡོད་ཙང་། དེ་རིང་ཕྱིན་པ་ནི་ཉི་མ་བརྒྱད་ཕྱིན་པ་རེད་ད། ད་ཉི་མ་བརྒྱད་པ་དེ་ཆུ་ཚོད་སྐད་ཅིག་རེ་རེ་ཕྱིན་ནས་འགྲོ་བསྡད་ཀྱི་ཡོད་རེད། ད་གིན་ང་ཚོ་12་ཕྱེད་ཀ་ལ་ཡང་འགོ་བཙུགས་ཀྱིན་ཕྱིན། ད་ལྟ་དེ་གཉིས་པ་ཟིན་ཚར་སོང་། འོ་འདུག་སེ་རེད། འཇིག་རྟེན། ད་འཇིག་རྟེན་འདི་ལ་གཉིས་ཡོད་ད། སྣོད་ཀྱི་འཇིག་རྟེན་འདི་གས་ང་ཚོ་རི་ར་བ་ཁང་ཁྱིམ་འདི་གས་གང་ག་འཇིག་རྟེན་རེད། སྐད་ཅིག་སྐད་ཅིག་གིས་འཇིག་པའི་རྟེན་གཞི་ཅིག་ཆགས་བསྡད་ཀྱི་རེད། ད་ཡང་འཇིག་རྟེན་ཟེར་གོ་བ་ལ་ན་གཅིག་ལ་ཡང་འདི་རྒྱལ་རིན་པོ་ཆེ་གསུང་རྒྱུ་ཡིན་ད། ད་ལྟའི་འདི་ང་ཚོ་དཔེ་ཆ་ནང་ལ་ཡོད་དེ་ཡོངས་གྲགས་དབང་དུ་ཡོད་དེ་འཇོག་གི་དཔེ་ཆ་ནང་ལ་ཡོད་རྒྱུ་དེ་བཤད། ད་རྒྱལ་རིན་པོ་ཆེ་གསུང་རྒྱུ་ལྟ་བུ་ཅིག་ལ་ཆ་མཚོན་ན་འཇིག་རྟེན་ཟེར་ཡག་གི་འཇིག་པ་དེ་སྡུག་བསྔལ་འམ། དཀའ་ངལ་འམ། ཉམ་ཐག་པའམ་མ་སྐྱིད་པ་ཅིག་ལ་བཞག་དེའི་རྟེན་ཟེར་ལབ་དུས་སྡུག་བསྔལ་དུ་མའི་རྟེན་གཞི་ཉིད་ཞེས་འོ་དེ་སྐད་ཆ་དེ་བཤད། ད་སྡུག་བསྔལ་དུ་མའི་རྟེན་གཞི་ཉིད་ཟེར་ལབ་དུས་ང་རང་ཚོའི་ལུས་པོ་དེ་སྡུག་བསྔལ་དུ་མའི་རྟེན་གཞི་ཉིད་རེད། ང་རང་ཚོ་ཡིན་ནའི་སྡུག་བསྔལ་དུ་མའི་རྟེན་གཞི་ཉིད་རེད། སྡུག་བསྔལ་དུ་མའི་རྟེན་གཞི་ཉིད་ཀྱི་ཟག་བཅས་ཀྱི་ཕུང་པོ་དེ་སོགས་འཇིག་རྟེན་འཇིག་པ་སྡུག་བསྔལ་ལ་བཞག་བྱས། སྡུག་བསྔལ་འདྲ་མ་འདྲ་གང་གི་ད་ཆེ་ཆུང་འདྲ་མ་འདྲ་གང་གི་རྟེན་གཞི་ཉིད་ཀྱི་ཕུང་པོ་གཅིག་རྣམ་སྨིན་གྱི་ཕུང་པོ་གཅིག་ང་ཚོས་ལེན་བསྡད་ཀྱི་ཡོད་ཙང་། ང་ཚོ་ག་རེ་ཆགས་རེད་ཟེར་ན་འཇིག་རྟེན་ཟེར་ཆགས་ཙང་། ད་འཇིག་རྟེན་འདི་འདྲ་ཅིག་ལ་སྐྱེ་བ་བླངས། འཁོར་བ་འདི་འདྲ་ཅིག་ལ་སྐྱེ་བ་བླངས་ཟེར་དུས་ཤིའུ་ཤིའུ་འདི་འདྲ་གི་རེ་བ་རྒྱག་ཡོད་མ་རེད། ད་གྲ་རྒྱས་པོ་བཀྲ་ཤིས་པོ་ཞེ་པོ་འདི་འདྲ་རེ་བ་རྒྱག་ཡོད་མ་རེད། ལུང་པ་ཁོ་རང་སྣ་ནག་པ་ཅིག་ལ་སྐྱེས་ཚར་རེད། ལུང་པ་སྣ་ནག་པ་ཅིག་ལ་སྐྱེས་ཚར་ནས་ད་བཀྲ་ཤིས་པོ་ཞེ་པོ་ཞེ་པོ་ཅིག་གི་རེ་བ་རྒྱག་བསྡད་ཤོག་མ་རེད། རེ་བ་རྒྱག་ཡོད་མ་རེད། དཔེར་ན་ང་ཚོ་ནམ་ཟླ་ཁོ་རང་དགུན་ཁ་ཤར་ཚར་སོང་ན་ད་ཚ་བ་ཆེན་པོ་ཞེ་པོ་ཅིག་གི་རེ་བ་རྒྱག་བསྡད་ཤོག་མ་རེད། ད་དབྱར་ཁ་ཤར་ན་ཚ་བ་ཆེན་པོ་རེ་ཡོད་རེད་མ་གཏོགས་ཅིག་གི་དགུན་ཁ་ཚ་བ་ཆེན་པོ་ཟེར་ནས་ཁྱེད་རང་ལྐུགས་པའི་བསམ་བློ་རེད་མ་གཏོགས་རེ་བ་རྒྱག་ཡོད་མ་རེད། ནམ་དུས་དགུན་ཁ་ལ་ཡང་ཚ་བ་ཆེན་པོ་ཞེ་པོ་དེ་འདྲ་གི་རེ་བ་རྒྱག་མཁན་ག་པར་ཡོད་རེད། ད་དབྱར་ཁ་རེ་བྱས་ནས་ལས་ཁོ་འདྲ་པོ་རེ་བྱེད་འགྲོ། དེ་ནས་བཤད་ནས་ང་ཚོ་སྐྱེ་སའི་ལུང་པ་ཁོ་རང་འཇིག་རྟེན་ཡིན་བཤད་ནས་སྡུག་བསྔལ་དུ་མའི་རྟེན་གཞི་ཉིད་ད་དཔེ་འདྲ་མ་འདྲ་གང་གི་སྡུག་བསྔལ་འདྲ་མ་འདྲ་གང་གི་རྟེན་གཞི་དེ་འདྲ་ཅིག་ལ་སྐྱེས་ཚར་ཙང་། ད་ཞེ་དྲག་ཞེ་དྲག་ཧ་ལས་ཡག་ཟེར་མཁན་ཡོད་མ་རེད་གསུངས་པ་རེད་ད། ད་འཇིག་རྟེན་འདི་ནང་ལ་ཡང་རྒུད་པ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་ཆོག་གི་རེད་པ། དཔེར་ན་ཕྱིའི་གཅིག་ད་ང་ཚོ་རི་ར་བ་ཁང་ཁྱིམ་དང་། ཕྱི་སྣོད་ཀྱི་འཇིག་རྟེན། རི་ར་བ་ཁང་ཁྱིམ་དང་ང་ཚོ་སྡོད་སའི་ལུང་པའི་ངོས་ནས་ཆ་མཚོན་ནས་ལས། ད་ང་ཚོ་ལ་དཀའ་ངལ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་སྤྲད་བསྡད་ཀྱི་ཡོད་རེད། སྡུག་བསྔལ་ཇི་སྙེད་ཅིག་སྤྲད་བསྡད་ཀྱི། ཇི་སྙེད་ཟེར་ཡག་དེ་མང་པོའི་དོན་དག་རེད་ད། སྡུག་བསྔལ་མང་པོ་ཞེ་པོ་ཅིག་སྐབས་རེ་སྐབས་རེ་ས་ཡོམ་རྒྱག་གི་ཡོད་རེད། སྐབས་རེ་སྐབས་རེ་མེ་ལོག་འདྲ་ཡོང་གི། སྐབས་རེ་སྐབས་རེ་ཆུ་ངན་དེ་འདྲ་ཡོང་གི་ཡོད་རེད། སྐབས་རེ་སྐབས་རེ་ནད་ཡམས་སྡུག་ཅག་འདྲ་ཡོང་གི་ཡོད་རེད། སྐབས་རེ་སྐབས་རེ་ནི་ལོ་གཉིས་གསུམ་ཆར་པ་མ་བཏང་བྱས་ནས་དཔེ་ཐན་པ་བསྟན་ནས་དཔེ་གང་ག་སྐྱ་ཐེར་རེ་བྱས་ཏེ་དཔེ་བོང་གུ་རྡོག་གའི་སོར་ཆགས་བྱས། སྡུག་བསྔལ་ཞེ་པོ་ཅིག་རེད་འདུག་ཡག་སོང་རེད། ད་གང་ལྟར་ཁོར་ཡུག་གི་དབང་གིས་རང་སྡོད་སའི་འཚོ་གནས་བྱེད་སའི་ལུང་པ་དེ་དང་། རང་འཚོ་སྡོད་བྱས་སྡོད་སའི་ཁོར་ཡུག་དང་། ང་ཚོས་གཅིག་ད་འཚོ་བའམ་གསོན་པོར་འགྲོ་སྡོད་ཆ་རྐྱེན་དུ་བརྩི་སྡོད་རྒྱུ་བའི་ལོངས་སྤྱད་བྱའི་འཇིག་རྟེན་འདི་གས་ཀྱི་སྟེང་ནས་ཀྱང་ང་ཚོ་ལ་སྡུག་བསྔལ་ཇི་སྙེད་ཅིག་ང་ཚོ་ལ་སྤྲད་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་སེམས་ཡོད་ཀྱི་གཅིག་ནང་བཅུད་ཀྱི་སེམས་ཅན་ནང་ཕན་ཚུན་གྱི་ཐོག་ནས་ད་སེམས་ཅན་སོ་སོའི་རྒྱུད་ལ་ཡོད་དུས་ཉོག་རྣམ་རྟོག་དབང་གིས་ང་ཚོ་ལ་སྡུག་བསྔལ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་སྤྲད་བསྡད་ཀྱི་ཡོད་རེད་པ། དེ་སོགས་འཇིག་རྟེན་རྒུད་པ་ཇི་སྙེད་པ། རྒུད་པ་ཟེར་ཡག་དེ་སྡུག་བསྔལ་དང་། ཉམས་རྒུད་དཀའ་ངལ། སྡུག་བསྔལ་ཇི་སྙེད་པ། དེ་ཐམས་ཅད་ལོ་གང་ག་རྒྱུ་མེད་རྐྱེན་མེད་དུ་བྱུང་དུས་ཀྱང་རྩ་བ་ཉིད་ནས་མ་རེད། ཁ་སང་ང་ཚོ་ཡི་གེ་བཤད་སོང་ང་། ང་ཚོ་ནང་པ་ཡིན་ན་ཁྱད་ཆོས་ལྔ་ལྡན། ཁོ་རྒྱུ་ཡོད་རེད། རྒྱུ་དང་བཅས་པ་ཟེར་ནས་གཅིག་བྱས། རྒྱུ་དེ་ཡང་རྟག་པ་རེད་མི་རྟག་པ་རེད་ཟེར་དུས་མི་རྟག་པའི་རྒྱུ་ལས་བྱུང་བ་ཟེར་ནས་གཉིས་པ་དེ་བྱས། རྒྱུ་དེ་གཡོ་བ་ཡོད་པ་དེ་རེད་གཡོ་བ་མེད་པ་དེ་རེད་ཟེར་ན་གཡོ་བ་མེད་པའི་རྒྱུ་ལས་བྱུང་བ་ཟེར་ནས་གསུམ་པ་དེ་བྱས། རྒྱུ་དབང་ཕྱུག་གཏུམ་པོ་བདག་པོ་ཞེ་པོ་ཅིག་རེད་པས་ཟེར་ན་ཡོད་མ་བདག་པོ་མེད་པའི་རྐྱེན་ལས་བྱུང་བ་ཟེར་དུས་བཞི་པ་དེ་བྱས། ཨ་ནི་ནུས་པའི་རྐྱེན་ལས་བྱུང་བ་ཟེར་ནས། རང་རང་སྐྱེད་བྱེད་ཀྱི་ནུས་པ་ཡོད་དུས་ཉིད་རིགས་མཐུན་གྱི་རྒྱུ་གཅིག་ལ་བརྟེན་ནས་སྐྱེ་དགོས་རེད་ད་ཟེར། འདུག་སེ་ལབ་ཡོང་དུས་ཁྱད་ཆོས་ལྔ་ལྡན་བཤད་ཚར་སོང་ང་། དེ་ཕྱིར་དེ་དག་ཐམས་ཅད་ལ་གང་ག་ལ་རྒྱུ་ཡོད་ད། དེ་དག་ཐམས་ཅད་ལ་གང་ག་ལ་རྐྱེན་ཡོད་རེད། དཔེར་ན། ང་རང་ཚོས་ཅིག་ད་ལྟ་ཅིག་མི་འདོད་རྒྱུའི་དཀའ་ངལ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ང་ཚོ་ལ་འཕྲད་བསྡད་ཀྱི་ཡོད་རེད་པ། སྐབས་རེ་སྐབས་རེ་སོ་སོའི་བསམ་བློ་ནང་གི་ཐོག་ནས་འགྲིག་གི་ཡོད་མ་རེད། སྐབས་རེ་སྐབས་རེ་ཅིག་རོགས་རམ་ད། གྲོགས་པོ་ཚོ་དེ་འདྲས་ཀྱི་ཐོག་ནས་ང་ཚོ་ལ་ཅིག་མིང་ཆད་ཀྱིས་མཚོན་པའི་ད་དཀའ་ངལ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ང་ཚོ་ལ་བཟོ་བསྡད་ཀྱི་ཡོད་རེད། ད་སྐབས་རེ་སྐབས་རེ་ང་ཚོ་ཅིག་ཁོར་ཡུག་གི་རྐྱེན་བྱས་ཅིག་ང་ཚོ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། ཅིག་རྙོག་དྲ་འདི་འདྲ་མ་འཕྲད་རོགས་བྱས་ན་བསམ་བསམ་ཅིག་ལས་ཐོབ་རྒྱག་ཁ་ཆེ་ཆེ་ལ་ས་ཡོམ་བརྒྱབ་བྱས། གནས་ཚུལ་མང་པོ་ཞེ་པོ་ཅིག་ཐབས་སྡུག་མི་མང་པོ་རྐྱེན་ཆག་འགྲོ་དགོས་ཡ། ཡང་ཐོབ་རྒྱག་ཁ་ཆེ་ཆེ་ལ་ཡང་རྒྱ་མཚོའི་ནང་གི་ཆུ་ལུད་པར་སིང་སིར་བྱས་བྱས། དེ་འདྲའི་ཅིག་གི་ཐོག་ནས་ཡང་ཅིག་ཆུ་ལོག་ཞེ་པོ་ཅིག་སླེབས་ནས་ཁང་པ་མང་པོ་འཕྲོ་བརླག་འགྲོ་སོང་མང་པོ་བཏང་ཤོད་དེ་གི་གང་ག་དཔེ་ཤུལ་མི་ཡག་པོ་བཟོས་མི་རྐྱེན་ཆག་ད་བྱུང་བྱས། ད་ཁོར་ཡུག་གི་ང་ཚོ་ལ་དཀའ་ངལ་ཞེ་པོ་སྤྲད་བསྡད་ཀྱི་ཡོད་རེད། ང་རང་ཚོ་སེམས་ཅན་སྣོད་ཀྱི་འཇིག་རྟེན་སོ་སོ་ནང་ཚགས་ཀྱི་ཕར་ཚུར་འདྲ་མི་འདྲ་མང་པོ་ཞེ་པོ་ཅིག་དཀའ་ངལ་སྤྲད་བསྡད་ཀྱི་ཡོད་རེད། དཀའ་ངལ་འདི་གའི་གང་ག་རྒྱུ་ལ་བརྟེན་ནས་བྱུང་བསྡད་ཀྱི་ཆགས་བསྡད་ཀྱི་ཡོད་རེད། རྒྱུ་མེད་ཀྱི་བྱུང་བསྡད་ཀྱི་རྩ་བ་ཉིད་ནས་མ་རེད། ད་རྒྱུ་ས་རྒྱུ་དེ་ག་ནས་བྱུང་ཟེར་ན་ད་ང་ཚོ་ནང་པ་རང་ཡིན་ད། ནང་པའི་མཛུབ་གུ་བཙུགས་འདི་ག་པར་བརྟེན་ནས་བྱུང་གི་རེད་ཟེར་ལབ་ཡོང་དུས་ད་ལས་ལ་བརྟེན་ནས་བྱུང་གི་རེད་ཟེར་ནས་སྐད་ཆ་དེ་རེད་ད། ད་ལས་ཟེར་དེ་ང་རང་ཚོ་བོད་པའི་སྐད་ཡིག་ནང་ལ་ཡ་ལས་ཟེར་དེ་བྱ་བ་རེད། སུམ་ཅུ་པའི་ཁ་ཐུག་གི་ལས་ཟེར་རྣམ་དབྱེ་གཉིས་པ་ལས་ལས་ཟེར་ལས་ཟེར་དེ་ད་རྟགས་འཇུག་ཁ་ཐུག་གི་བྱ་བ་ཟེར། བྱ་བ་ཟེར་དེ་གཉིས་པོ་དེ་དོན་གཅིག་རེད་ཟེར་བ། ད་ལས་དེ་བྱ་བ་གཉིས་དོན་གཅིག་ཡིན་ན་བྱེད་པ་པོ་གཅིག་དགོས་ཀྱི་འདུག་བ། ལས་ལ་བརྟེན་ནས་བྱུང་བ་ཡིན་ན་ལས་དེ་འདྲ་གཅིག་ལ་བརྟེན་ནས་བྱུང་བ་རེད་ཟེར་ལས་ལས་ཟེར་དེ་ཁོ་བྱེད་མཁན་ཅིག་དགོས་ཀྱི་འདུག་བ། བསགས་མཁན་ཅིག་དགོས་ཀྱི་འདུག་བ། ལས་བསགས་མཁན་ཅིག་རྩ་བ་ཉིད་ནས་མེད་པ་གཅིག་ལ་ཡང་ལས་དེ་ནང་ག་ལ་དཔེ་རྒྱུ་མེད་རྐྱེན་མེད་བྱས་ནས་ལས་ཁོ་རང་ཡང་ག་ནས་བྱུང་བ་རེད་ང་ཚོས་ཅིག་དེ་བྱུང་གི་འདུག་བ། ལས་ཁོ་རང་ག་ནས་བྱུང་བ་རེད་ཟེར་ལབ་ཡོང་དུས་ང་ཚོའི་སེམས་ནང་ལ་ཡོད་དེ་ཡོད་ཀྱི་ཡན་ལག་བཅུ་ནང་གི་ཐོག་མའི་མ་རིག་པ་ཟེར་གཅིག་མི་འདུག་གས། དེ་ལ་བརྟེན་ནས་བྱུང་བསྡད་ཀྱི་ཡོད་ད། ཐོག་མའི་མ་རིག་པ་ཟེར་གཅིག་དངོས་པོ་ག་འདྲ་ཅིག་དང་ག་འདྲ་ཅིག་སྣང་བ་ཡིན་ནའི་ལས་ཁོ་དོན་སྟེང་ནས་ཡོད་པ་འདྲ་བ་ཞིག་དང་དོན་སྟེང་ནས་ཡོད་ལ་ཁད་འདྲ་བ་ཞིག་དང་དོན་སྟེང་ནས་ཡོད་ཤག་ཤག་ཟེར་ནས་ཅིག་སྣང་སྡོད་ཡ་ཅིག་དེ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་ཇི་ལྟར་སྣང་བ་ད་ག་ནང་བཞིན་བྱས་ནས་ཐོག་མ་མེད་པ་ནས་གོམས་པའི་བག་ཆགས་དབང་གིས་དེ་ལ་བདེན་ཞེན་ཆ་ཚང་བཅོས་བྱས་སྣང་གནས་མཐུན་པར་དེ་བཞིན་དུ་འཛིན་པའི་འཛིན་པ་བདེན་འཛིན་ཡིན་ཟེར་ཡ་ཅིག་གང་ཟག་རང་གི་མཚན་ཉིད་ཀྱིས་གྲུབ་པའི་འཛིན་པའི་འཛིན་པ་གཅིག་དང་། གང་ཟག་གི་གདགས་གཞིར་གྱུར་པའི་ཕུང་སོགས་རང་གི་མཚན་ཉིད་ཀྱིས་གྲུབ་པའི་འཛིན་པའི་འཛིན་པ་གཅིག་བྱས་ནས་གཉིས་ཡོང་བསྡད་ཀྱི་ཡོད་རེད་པ། དེ་སོང་ཙང་ད་ཅིག་འཛམ་བུ་གླིང་འདིའི་སྒང་གི་གཅིག་སྣོད་ཀྱི་འཇིག་རྟེན་གྱི་གཅིག་རྒུད་པ་ཡིན་ན་ཡང་འདྲ། བཅུད་ཀྱི་འཇིག་རྟེན་གྱི་རྒུད་པ་ཡིན་ན་ཡང་འདྲ། ཕྱི་ནང་གི་གཅིག་རྒུད་པ་ག་འདྲ་ཅིག་དང་ག་འདྲ་ཅིག་ཡིན་པ་ཆ་མཚོན་ན་ལས་རྒྱུ་མེད་འདི་བརྟེན་ནས་བྱུང་རྒྱུ་མ་རེད། ལས་འདི་ནས་བྱུང་རྒྱུ་རེད། ལས་འདི་ཉོན་མོངས་ཀྱིས་བསགས་རྒྱུ་རེད། ད་ཉོན་མོངས་ཀྱི་རྩ་བ་འདི་སུ་ལ་ཐུག་བསྡད་ཡོད་རེད་ཟེར་ན་འདི་དང་མ་རིག་པ་ལ་ཐུག་བསྡད་ཡོད་རེད་ཞེས་སྐད་ཆ་དེ་ད། འཇིག་རྟེན་རྒུད་པ་ཇི་སྙེད་པ་དེའི་རྩ་བ་མ་རིག་སྟེ་ཞེས་སྐད་ཆ་དེ་ད། ད་འདི་རྗེ་རིན་པོ་ཆེ་གི་དབུ་མ་དགོངས་པ་རབ་གསལ་ནང་ལ་ཡང་གང་ཟག་བདག་འགོག་གི་རིགས་པ་འདི་གས་མར་གྲུབ་ཡིན་ཟེར་ཁ་ཐུག་ལས་དེ་དུ་ཐར་འདོད་རྣམས་ཀྱིས་ཐོག་མར་བདག་རང་བཞིན་གྱིས་གྲུབ་པ་དགག་དགོས་པར་བསྟན་པ་ཟེར་ས་བཅད་འདི་བྱས་ད། ད་ཐར་པ་དོན་དུ་གཉེར་ཕྱིན་ཆད་ལ་ཡང་ཐར་པ་དོན་དུ་མ་གཉེར་ན་གནས་ཚུལ་ཁག་ཆེ། ཐར་པ་དོན་དུ་གཉེར་མཁན་ཅིག་ཡིན་ཕྱིན་ཆད་ལ་ཡང་ཐར་པ་ཐོབ་པ་ཟེར་ན་བསམ་བསམ་བསམ་གཏོང་མཁན་ཅིག་ཡིན་ན། ངེས་པར་དུ་ཡན་ལག་བཅུ་ནང་དུ་ཡོད་ཐོག་མའི་མ་རིག་པའི་སྡུག་སྣ་དགུ་ག་འདྲ་ཞིག་འདྲེན་གྱི་ཡོད་རེད། དེའི་ཐོག་ལ་བསམ་བློ་ཡག་པོ་བཏང་དགོས་ཀྱི་ཡོད་ད། ད་ལྟ་ང་ཚོ་གཅིག་དཔེ་ཆའི་ནང་ནས་གཅིག་མ་རིག་པའི་སྡུག་བསྔལ་རྫོགས་ལོག་གི་རྩ་བ་ཅིག་རེད་ཟེར་ནས་དཔེ་ཆའི་ནང་ལ་གསུངས་བཞག་ཙང་། རྒན་ལགས་ཀྱིས་ཡིན་ནའི་མར་གསུངས་བཞག་ཙང་། དཔེ་ཆའི་ནང་ལ་འདི་འདྲ་གསུངས་བཞག་ཙང་། ད་ལྟ་འདི་ལ་འགྲེལ་བའི་དབང་དུ་བྱས་ན། རྗེ་རིན་པོ་ཆེ་གིས་འཇིག་རྟེན་རྒུད་པ་ཇི་སྙེད་པ་དེའི་རྩ་བ་མ་རིག་སྟེ་ཟེར་ནས་མ་རིག་པ་ལ་ཐུག་བསྡད་ཡོད་རེད། ཉོན་མོངས་ལ་ཐུག་བསྡད་ཡོད་རེད། ང་ཚོའི་སེམས་ནང་ལ་ཡོད་དུས་ཀྱང་ང་ང་ཟེར་ཡག་འདི་འདྲས་ཀྱི་གཅིག་ད་ང་ཚོས་དཔེ་ཆའི་ནང་ལ་བྱས་ན་ནི་བདག་འཛིན་ནང་ཟེར་གྱི་ཡོད་རེད། ང་ཚོ་ནམ་རྒྱུན་ཁ་སྐད་དང་དེ་འདྲས་ཀྱི་ཐོག་ནས་འཚོ་བའི་ནང་བཤད་འདོད་དོ། རང་གཤིས་ཟེར་དེ། མི་དེ་རང་གཤིས་ཤིག་འདུག་རང་གཤིས་ཤིག་འདུག་ཟེར། རང་གཤིས་ཟེར་བ་དེ་ཐུག་བསྡད་ཡོད་རེད་ཟེར་འདི་རེད་པ། ད་ང་ཚོས་ཐུག་སྟངས་ཐུག་ལུགས་འདི་ཐོག་ལ་བསམ་བློ་བཏང་དགོས་རེད། ཐུག་པ་རེད་ཟེར་ནས་སྔོན་མ་ནས་མཁས་པ་མང་པོས་གསུངས་ཚར། ང་ཚོ་ཆོས་པ་ཡིན་ཚད་ལ་གང་གས་གསུངས་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་གསུང་ཆོས་སྔོན་མ་འགོ་བཙུགས་པ་ནས་བཟུང་སྟེ་ད་ལྟ་བར་དུ་མཛུ་གུ་ཕྱི་ལོགས་ལ་བསྒྱུར་ནས་མ་བཙུགས་ཨ་ཟེར་ནས། མཛུ་གུ་ནང་ལོགས་ལ་ཚུར་བཙུགས་དགོས་ད་ཟེར་ནས་སྐད་ཆ་ང་ཚོ་སྔོན་མ་ནས་བཤད་ཚར། སྐད་ཆ་རྙིང་པ་རྙིང་རྐྱང་འདི། ད་ཡིན་ནའི་ང་ཚོས་ད་ལྟ་ཅིག་མིས་སྐད་ཆ་དྲིས་པ་ཡིན་ན་གང་ཅིར་ཐུག་བསྡད་ཡོད་ཟེར་ལབ་དུས་ད་ཉོན་མོངས་ལ་ཐུག་བསྡད་ཡོད་ཟེར་ནས་ཟེར་གྱི་རེད། རེད་དེ་སེམས་ཀྱི་གཏིང་གཏིང་སྦས་ནས་ཁ་ཆག་སྣ་རལ་འཛམ་གླིང་གཅིག་གི་ཞི་བདེ་མ་ཡོང་ཡ། ཆེ་ས་ནས་བཤད་སོང་ན་འཛམ་བུ་གླིང་གི་ཞི་བདེ་འཁྲུག་འགྲོ་ཡ་སོང་། ཆུང་ས་ནས་བཤད་སོང་ན་མི་གཅིག་གི་སེམས་མ་སྐྱིད་པ། སྐར་མ་གཅིག་གི་ཡུན་ཚད་ལ་སེམས་མ་སྐྱིད་པ་བྱས་ཏེ་ཐ་ན་གཞན་པ་ཕར་ཞོག་ད་གཅིག་གི་ཉི་མའི་ཚིག་དུའང་དཀའ་ངལ་ཆུང་ཆུང་ཅིག་བྱས་ཟེར་ནས་ཆ་མཚོན་པ་ནི་དེ་ཐམས་ཅད་ལོ་གང་ཡན་ལག་བཅུ་ནང་བཅུ་ཐོག་མའི་མ་རིག་པ་ལ་ཐུག་སྟངས་དེ་ག་འདྲས་ཐུག་བསྡད་ཡོད་རེད། ཐུག་སྟངས་འདུག་སེ་ཐུག་ཤག་ཐུག་པའི་རྒྱུ་མཚན་དང་པོ་དེ་འདི་རེད། རྒྱུ་མཚན་གཉིས་པ་དེ་འདི་རེད། རྒྱུ་མཚན་གསུམ་པ་འདི་རེད་ཟེར་ནས་འདི་ང་ཚོའི་སེམས་ནང་ལ་བཅད་ཡོད་མ་རེད་ད། རྒྱུན་ནས་འཁོར་ཡོད་མ་རེད་ད། ང་ཚོ་ནམ་རྒྱུན་དཔེ་ཆ་ལྟ་བསྡད་པའི་ཁ་ཐུག་དང་གསུང་ཆོས་ཞུ་བསྡད་པའི་ཁ་ཐུག་ལ་ཡང་མཛུ་གུ་ཕྱི་ལོགས་ལ་བཙུགས་རྒྱུ་ཡོད་མ་རེད། མཛུ་གུ་ནང་ལ་བཙུགས། ནང་ལ་བཙུགས་པ་ན་ནི་གློ་ལ་བཙུགས་ཡ་ཡོད་མ་རེད། སྙིང་ལ་བཙུགས་ཡ་ཡོད་མ་རེད། ནང་ལ་ཡི་གེ་སེམས་ཀྱི་སྦུག་སྦུག་ཡི་གེ་ཡོད་དུས་འཇོག་གི་ཉོན་མོངས་བདག་འཛིན་ཟེར་གྱི་ཁོ་བཙུགས་ཀྱི་རེད་ཟེར་ནས་ང་ཚོ་རྟག་པར་ཤེས་སྲིད་ཀྱི་རེད། རེད་དེ་དཀའ་ངལ་འཕྲད་བསྡད་པའི་ཁ་ཐུག་དེ་ལས་དུས་ཨ་ནི་ཁོས་བཟོས་སོང་ཁོས་བཟོས་སོང་ཁོས་བཟོས་སོང་ཟེར་ནས་ག་ས་ག་ལ་མཛུ་གུ་བཙུགས་ནས་སྡོད་ཡ་ཅིག་ཆགས་ཀྱི་འདུག་བ། ཨ་ནི་སོ་སོའི་ཁྱིམ་ཚང་ནང་དུ་ན་ཚ་འདྲ་བྱུང་པ་ཡིན་ནའི་ལས་ཡང་དེས་བཟོས་པ་རེད། དེའི་གནོད་པ་ཡིན་ན་བྱུང་ཤག་ཟེར་འདི་ཟེར་གྱི་དེ། ཁ་དང་གཅིག་ཞེ་གཉིས་པོ་དེ་མ་མཐུན་པའི་བཟོ་ཞིག་ཁ་ཞེ་མི་མཐུན་པས། ད་ཁ་ཞེ་མི་མཐུན་གཉིས་དེ་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་བྱས་ནས་ཁྲམ་པ་ཟེར་དེ་རེད་ད། ཁ་ནས་ཉོན་མོངས་ལ་ཐུག་པ་རེད་ཟེར་ནས་ལབ་ཀྱི་ཡོད་རེད། ཡིན་ནའི་སེམས་ཀྱི་སྦུག་སྦུག་ཡོད་ཉོན་མོངས་ལ་ཐུག་པ་ངོས་འཛིན་བྱེད་ཀྱི་ཡོད། ཁོས་བཟོ་སོང་ཅེས་ཕྱི་ལོགས་དེ་གཞན་དག་ཅིག་ལ་ཕར་བཙུགས་བཙུགས་ཀྱི་བསྡད་ཀྱི་ཡོད་རེད། ད་དེ་ནོར་དུས་ནོར་ཡང་གང་ག་དེ་ནས་ནོར་དུས་ཡོད་ད། ཆ་ཚང་དེ་ནས་ནོར་བ་རེད། ད་ཁོ་ཁྱེད་རས་ཕར་བཙུགས་བཙུགས་ཙང་ཁོ་སྐྱིད་པོ་ཡོང་གི་མ་རེད་པ། ཨ་ནི་ཁོས་ཚུར་བཙུགས་བཙུགས་ཀྱི་དེ་ཡང་ཁྱེད་རས་ཕར་བཙུགས་བཙུགས་ཀྱི་དེ་ཨ་ནི་རྙོག་དྲ་དེ་ཆེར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 ་འགྲོ་ཡ་ཞིག་ཆགས་བྱས། ད་མཛུབ་གུ་དེ་ཕར་མ་བཙུགས་པ་བྱས་མཛུབ་གུ་ང་རང་ལ་ཚུར་བཙུགས་ཤེ་ན་ང་རང་གི་ནང་ནས་ཀྱང་ཡན་ལག་བཅུ་ནང་འགྱོ་ཐོག་མ་མ་རིག་པ་བདེན་འཛིན་ལ་བཙུགས་བཞག་ན་གནས་ཚུལ་གང་ག་འཇམ་ཏིང་ངེ་ཕྱིན་ཚར་རེད། ག་གེ་ཅིག་ཡོང་ན་ཆ་ཚང་ཞི་ཚར་རེད། གནས་ཚུལ་གང་ག་འཇམ་ཏིང་ངེ་ཕྱིན་ཚར། གནས་ཚུལ་མ་བྱུང་པ་དང་གཅིག་པ་རེད་ད། ག་གེ་ཅིག་ཡོང་མ་རེད་ད། ད་ཕར་བཙུགས་ཚུར་བཙུགས་ཕར་བཙུགས་ཚུར་བཙུགས་ནས་ཆོ་རྒྱུ་ནི་མེད་ཆོག་གི་ལས་ཀ་རེད་པ་ད། ང་ཚོ་འཛམ་བུ་གླིང་འདིའི་ཆ་ནས་དེ་རིང་གི་ཚན་རིག་པས་ད་ཐིག་ནས་བཤད་རྒྱུ་ཡིན་ན་མ་ཐིག་པ་བཤད་རྒྱུ་ཡིན་ན་ག་ཚད་ཡིན་ན་མིན་ན་འདི་མི་ཤེས་ཏེ། གང་ལྟར་འཛམ་བུ་གླིང་འདིའི་ཆ་ནས་ལོ་ཐེར་འབུམ་ཆེན་པོ་60་ལྷག་ཙམ་ཕྱིན་པ་རེད་ཟེར་གྱི་རེད། ལོ་ཐེར་འབུམ་60་ལྷག་ཙམ་དེའི་ནང་ལ་ཡང་ང་ཚོ་མི་དེ་ག་འདྲས་འཚོ་བ་སྐྱེལ་བའི་ཡོང་པ་རེད། ང་ཚོས་ཕྱོགས་སྡོམ་དུ་མ་སོང་ནས་རྒྱབ་བྱས། མཇུག་སྡོམ་དུ་མ་སོང་ནས་གཅིག་རྒྱབ་བྱས་སྡོམ་ཚིག་བཞག་མཁན་ཡིན་ན། སྡོམ་ཅིག་རྒྱག་མཁན་ཡིན་ན། མི་རིགས་མི་རིགས་དར་ཅིག་ལུང་པ་ལུང་པ་དར་ཅིག་རྒྱལ་ཁབ་རྒྱལ་ཁབ་དར་ཅིག་བྱས། ད་རེས་ཕར་བསད། ཡང་རྗེས་མ་ཚུར་བསད། ཡང་ཡར་བསད། ཡང་མར་བསད། ད་འདུག་སེ་བྱས་ཡོང་པ་རེད་ད། འདུག་སེ་བྱས་ཡོང་པ་རེད། མི་རིགས་དེ་ཤུགས་ཆེན་པོ་ཅིག་དབང་ཆགས་བསྡད་པ་ཁ་ཐུག་ལས་དུས་ཐོག་མི་རིགས་གཞན་དག་དེ་ལ་རྙོག་དྲ་བཤད་ཀྱི་བསྡད། དེ་བརྡབ་གསིག་བཏང་གི་བསྡད། དེ་བསད་ཀྱི་བསྡད། ཅིག་སྲོག་ལ་རྒོལ་བའི་ལས་ཀ་དེ་འདྲ་བྱེད་ཀྱི་བསྡད། ཡང་གང་ལྟར་ཅིག་ནས་དེ་མར་གུས་སྤྲོད་པའི་ཁ་ཐུག་ལ་མི་རིགས་ཕར་ཕྱོགས་དེ་ཤུགས་ཆེན་པོ་ཆགས་བསྡད་པའི་ཁ་ཐུག་ལ་དུས་ཐོག་ཡང་ཁོ་ཡར་སྟོབས་རྒྱས་ཤིང་ཡང་མི་རིགས་ཚུར་ཕྱོགས་དེ་ངས་སྒུག་གི་བསྡད། དེ་བརྡབ་གསིག་བཏང་གི་བསྡད། རྒྱལ་ཁབ་ནང་ཕན་ཚུན་དེ་འདྲས་རེད། མི་རིགས་ནང་ཕན་ཚུན་དེ་འདྲས་ད་འདུག་སེ་མི་ཚེ་སྐྱེལ་བྱས། གང་ལྟར་ད་དུང་དེ་ནས་མར་འཛམ་བུ་གླིང་འདི་ཐེར་འབུམ་ཆེན་པོ་60་70་བསྡད་ཀྱི་རེད་ཅེས་ད་ཚན་རིག་པས། ད་ད་ལྟ་བར་དུ་འདུག་སེ་ཡོང་པ་རེད། ཕར་བསད་ཚུར་བསད། ཕར་གསོད་རེས་རྒྱབ་ཚུར་གསོད་རེས་རྒྱབ། ཕར་ལབ་ལབ་བཏང་ཚུར་ལབ་ལབ་བཏང་འདུག་བྱས་བྱས་ཡོང་པ་རེད། དཀའ་ངལ་ནི་ཁྱོན་ནས་སེལ་ཆོག་གི་ཡོད་མ་རེད། ཐག་ཆོད་ཀྱི་ཡོད་མ་རེད། ད་ད་དུང་ཡིན་ནའི་ལས་འཛམ་བུ་གླིང་འདི་ག་ཚད་བསྡད་ཀྱི་ཡིན་ནའི་ལས་ད་དུང་ཡིན་ནའི་ལས་ཅིག་བྱམས་སྙིང་བྱང་ཆུབ་ཀྱི་སེམས་དང་ཨ་འདྲས་ཀྱི་རྟེན་འབྱུང་གི་རིགས་པའི་ཐོག་ནས་མཛུབ་གུ་ནང་ལ་བཙུགས་ཐུབ་པ་ཅིག་མ་བྱུང་བ་དེ་སྲིད་བར་དུ་ད་དུང་ཡིན་ནའི་ལས་ཐུག་འགྲོ་གི་རེད། ཐུག་འགྲོ་རྒྱུ་ཡིན་པ་100%་རེད། 100%་རེད། 100%་རེད། ད་ཚུར་གཅིག་བཙུགས་ཐུབ་རོགས་བྱས་ན་ཨ་ནི་ཁོ་མ་སྐྱིད་པོ་བཟོ་གི་མི་འདུག་ག་ཁོང་མཛུབ་གུ་བཙུགས་ཤེས་མེད་ཙང་ཁོས་བཟོས་བཟོས་བྱས་ན་ལབ་ཤེས་མེད་ཙང་ཁོ་མ་སྐྱིད་པོ་བཟོ་ག་ག་གེ་ཅིག་ཡོང་མ། ཁོ་མ་སྐྱིད་པ་མེད་ཙང་ཨ་ནི་ཁྱེད་རང་འདྲ་མ་འདྲ་ག་གེ་ཅིག་ལབ་གི་མ། ཁོ་མ་སྐྱིད་པ་ཆེར་འགྲོ་གི་འདུག་ན་ཁྱེད་རང་ལས་མ་སྐྱིད་པ་ཆེར་འགྲོ་གི་རེད་ད། ཁོ་མ་སྐྱིད་པ་ཅི་ཙམ་ཆེར་ཕྱིན་པ་དེ་ཚོ་གིས་ཁྱེད་རང་ལབ་ཡག་མང་གི་རེད། ཁྱེད་རང་རྐུ་མ་རེད་ཟེར་གི་རེད། ཁྱེད་རང་ཆོག་མ་རེད་ཟེར་གི་འདྲ་མ་འདྲ་ལབ་གི་རེད། ཁ་སང་ང་ཚོས་བཤད་པ་དེ་གཅིག་པ་ཤེས་ཡག་རེད། ད་ཁོ་དཔེ་མ་འཇམ་ཡག་རྩིས་རྒྱག་གི་རེད་མ་གཏོགས་གཅིག་གིས་ཡང་ལང་ཡག་རྩིས་རྒྱག་གི་དེ་འགྲིག་གི་མི་འདུག་ག་ད་འདི་ཡག་པོ་ག་ཚོད་གསུངས་མི་འདུག་ག་གང་ག་ཡན་ལག་བཅུ་ནང་སྐྱོར་ཐོག་མའི་མ་རིག་པ་ལ་ཐུག་བསྡད་ཡོད་རེད་ཞེས་སྐད་ཆ་དེ་རེད་ད། སྐད་ཆ་དེ་རེད་ད། ད་ང་ཚོ་དགོངས་པ་བཞེས་ཨ། འདྲས་ཅིག་ད། དཔེར་ན་ང་ཚོའི་ཚོང་ཁང་ནང་དུ་བ་ཅ་ལག་ཞིག་ཉོ་ག་ཕྱིན་པ་ཆ་བཞག་རེད་པ། ཡང་མིན་ན་དེའི་ཕར་ཅིག་གི་ཁྲོམ་ག་སོགས་ཅིག་ལ་ཕྱིན་པ་ཆ་བཞག་ན་ང་ཚོས་ཡག་པོ་ཞིག་མཐོང་། ད་ཧང་གོ་ཞིག་ཉོ་གི་ཡོད་ནའི་འདྲ་ཅིག་འདུག་ག་གོས་ཐུང་སྟོད་ཐུང་གི་སོགས་འདྲ་ད། ཆང་ཁང་མཆོད་བཤམས་གི་སོགས་ཅིག་ག་འདྲས་ཞིག་ཉོ་གི་ཡོད་ནའི་ལས་དེ་ཡག་པོ་ཞིག་མཐོང་། རྒྱུ་ཆ་རེད། ཚོས་གཞི་རེད། གང་ས་ཅི་ཐད་ནས་ཅིག་ཡག་པོ་ཞིག་མཐོང་བྱས། ད་དངོས་གནས་ཀྱི་ཁོའི་སྟེང་དུ་ཡག་པོ་ཟེར་ཡ་ཅིག་དང་ཡིད་དུ་འོང་བ་ཟེར་ཡ་ཅིག་དང་ཚད་དང་ལྡན་པ་ཟེར་ཡ་ཅིག་ཡོད་རེད་པས་ཟེར་ན་ཡོད་རེད། དེའི་ང་ཚོ་ཐ་སྙད་ཚད་གྲུབ་ལ་ཡང་ང་ཚོ་ཁས་ལེན་དགོས་བྱེད་ཀྱི་རེད་པ། ཡག་པོ་ཡོད་མ་རེད། སྡུག་ཅག་ཡོད་མ་རེད་ཟེར་གྱི་དེ་ནི་ང་ཚོ་ཐ་སྙད་ལ་ཡང་གནོད་པ་བྱེད་པའི་ཁོངས་སུ་འགྲོ་གི་ཡོད་རེད། དེ་ཡོད་རེད། ད་ཡིན་ནའི་ང་ཚོས་ཕ་གིའི་50%་ཙམ་ཞིག་ཡོད་པའི་སྒང་ལ་ཡང་ང་ཚོས་དེ་ནས་50%་ཙམ་ཞིག་སྣོན་པ་བརྒྱབ་བྱས་100%་ཡག་པོ་ཡག་རྐྱང་བཟོས་བཞག་པ་ད། ཁོ་ཆ་ཐམས་ཅད་ནས་དཔེ་ཡག་པོ་ཞིག་བཟོས་བཞག་པ་རེད། དཔེར་ན་ང་ཚོ་བཟའ་ཚང་ཐོག་མར་ཚུར་ངོ་ཤེས་ཡིན་པའི་ཁ་ཐུག་ལ་ཡ། དེ་བསམ་མདོག་དང་ང་ཚོ་ཧ་གོ་གི་འདུག་ག་ད་དངོས་གནས་བྱས་ན་སོ་སོས་ཅིག་ཕ་གི་ངོ་ཤེས་དུས་ཡ་དེ་དང་སོ་སོའི་བློ་ལ་བབ་པོ་ཡོང་སྡོད་སའི་མི་དེ་ལ་ཡ། སྐྱོན་རྩ་བ་ཉིད་ནས་མེད་པ་དེ་འདྲ་རེད་པས་ཟེར་ན་མ་རེད། དེ་སྐྱོན་ཕྱོགས་བསྡུས་ཡོད་རེད། སྐད་ཤོད་སྟངས་ཀྱི་ཐོག་ལ་སྐྱོན་ཡོད་རེད། བསམ་མདོག་སྟངས་ཀྱི་ཐོག་ལ་སྐྱོན་ཡོད་རེད། ལས་ཀ་བྱེད་སྟངས་ཀྱི་ཐོག་ལ་སྐྱོན། ཁོ་མ་འདང་པ་ཕྱོགས་བསྡུས་ཡོད་རེད། སྐྱོན་རྩ་བ་ཉིད་ནས་མི་གཅིག་མཛུབ་གུ་བཙུགས་ག་འགྲོ་གི་བྱུང་ན་སངས་རྒྱས་ལ་མཛུབ་གུ་བཙུགས་རྒྱུ་ནི་མ་གཏོགས་བཙུགས་ཡ་ཡོད་མ་རེད་པ། སྐྱོན་ཀུན་ཟད་སོང་ན་སངས་རྒྱས་ཆགས་རེད་ད། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གཅིག་ལ་སངས་རྒྱས་ཟེར་གྱི་ཡོད་རེད། ད་ཡིན་ནའི་ང་ཚོ་འདུག་བལྟས་དུས་འདུག་ང་ཚོ་ངོ་ཤེས་པའི་ཉི་མ་དང་པོའི་ཉིན་ཀ་ཞིག་ད་ཨ་ཙི་འདི་གཅིག་བྱུང་རོགས་བསམ་བསམ་ག་འདི་འདྲས་ཀྱི་གཅིག་ཉི་མ་དང་པོའི་ཉིན་ཀ་མཐོང་བསྡད་པའི་ཁ་ཐུག་སླེབས་དུས་ད་སྐྱོན་རྒྱུན་ནས་མཐོང་གི་མ་རེད། ཆ་ཚང་ལོ་ཡོན་ཏན་མཐོང་གི་རེད། དེའི་གཅིག་བཟོ་ལྟ་བྱས། དེའི་གོས་ལོག་གོན་སྟངས་བྱས། དེའི་སྐད་ཤོད་སྟངས་བྱས། ཐ་ན་གཞན་པ་ཕར་བཞག་འདུག་ཟ་ཁང་ཅིག་དང་མཉམ་དུ་ཕྱིན་བྱས་ཐུག་པ་ཅིག་མཉམ་དུ་འཐུང་པ་ཡིན་ནའི་ལས་ཐུག་པ་ཡར་འཇིབ་སྟངས་དེ་སྙིང་རྗེ་མོ་ཞིག་མཐོང་བྱས། ཞེ་པོ་ཅིག་མེད་སྙིང་རྗེ་མོ་ཞེ་པོ་ཅིག་སོང་ས་རེད། ཁ་ཁྱེར་སྟངས་དེ་ཚོ་ཡིན་མདོག་ཁ་པོ་ཞེ་པོ་ཁྱེར་སོང་ས་རེད། ཨ་ཙི་ད་དེ་འདྲ་ཞེ་པོ་འདུག་སོང་ས། ད་དེ་རང་མ་བྱས་ན་ད་ང་བྱུང་མ་སོང་སོང་ས། ད་དེ་འདྲ་རྐྱང་རྐྱང་ད། ད་གཅིག་ཡུལ་གྱི་གཅིག་ལྟ་སྟངས་མཐོང་སྟངས་གཅིག་གི་སྟེང་ནས་མཐོང་ཚུལ་ཕྲན་བུ་གཅིག་ཡོད་རེད་དེ། དེའི་སྟེང་དུ་ང་ཚོས་སྣོན་པ་ཞེ་པོ་ཅིག་བརྒྱབ་ནས་ཡག་པོ་ཅིག་མཐོང་ཡོད་ས་ཁ་ཐུག་སླེབས་དུས་ད་ཆ་ཚང་ཡག་པོ་ལ་བལྟས། ད་ཧ་ལམ་དུ་འདི་གཅིག་གིས་འདི་སྐྱོན་འདུག་སུ་ལབ་ད་ཧ་ལམ་ཟ་སྒོ་རག་ཉེན་ཁ་ཡོད་རེད། ཁྱོད་རས་རོགས་འདི་སྐད་ཟེར་ཉེན་ཁ་ཆེན་པོ་ཡོད་རེད། ཧ་ཅང་གི་ཐལ་དྲགས་པའི་ལྟ་སྟངས་བྱུང་བ། ཁོ་ཁྱེད་རང་གིས་བཤད་པ་ནང་བཞིན་གྱི་ཡག་པོ་འདུག་ཟེར་བ་100%་ཡག་པོ་འདུག་ཟེར་བ་ཡོད་རེད་ཟེར་དེ་འདྲ་རང་ཡོད་མ་རེད་ད། ཁོའི་སེམས་ཅན་རེད། སོ་སྐྱེ་རེད། རང་ངོ་བར་བྱང་ཆུབ་སེམས་དཔའ་མ་རེད་པ། ད་ཁྱེད་རང་གིས་བྱང་ཆུབ་སེམས་དཔའ་མ་ཚད་པའི་སངས་རྒྱས་ཀྱི་སུ་ཞིག་མཐོང་བསྡད་རེད། ད་ཡང་གཅིག་བློ་ལ་མ་འགྲོ་སའི་ཁ་ཐུག་སླེབས་དུས་ཐོག་ནག་པོ་ནག་རྐྱང་མཐོང་ནས་ད་ག་ནས་བལྟས་ནས་ལས་གཞན་དག་ཕངས་ཤ་ནས་གཅིག་མི་ཉམ་ཆུང་གོམ་པ་དེ་གཅིག་ཉམ་ཆུང་ཡག་པོ་རྒྱག་གི་འདུག་ན་གཡོ་ཤོད་ཉེན་སུ་མཐོང་ནས། གོ་བ་བེར་བོ་གཡོ་སྐྱེ་ག་འདྲ་ཞིག་འདུག་བསམ་བསམ་ཞིག་མཐོང་ནས། སྐྱོན་སྐྱོན་ལ་མཐོང་རྒྱུ་ཨ་ཅང་ཅང་ཡོན་ཏན་དེ་གས་སྐྱོན་མཐོང་ཅེས། ཨ་ཅིག་ཁོ་ལྟོ་དེ་ཅིག་ཉམ་ཆུང་ཅིག་ག་ལེ་ག་ལེ་ཟེར་གི་འདུག་ན་ཁོ་ད་ག་རང་ཅོང་སྐྱིད་སུ་རེད་ཁྱད་མཚར་ཞིག་འདུག་ཟེར་མ་བྱས་ནི། ད་བློ་ལ་ཅིག་མ་འགྲོ་ཟེར་གི་འདུག་ལེ་དེ་ལྟོ་བརྒྱ་ཆ་50ཐམ་པའི་སྐྱོན་ཅིག་ཡོད་པས་ནི་བརྒྱ་ཆ་100ཐམ་པ་ཆ་ཚང་ལ་གང་སྐྱོན་བཟོས་བཞག་ཟེར། ད་ང་ཚོ་ལྟ་སྟངས་འོ་དེ་ལྟ། དེ་ལ་བདེན་འཛིན་ཡིན་ས། བདེན་པ་འཛིན་པའི་བདེན་འཛིན། ད་སྣོན་པ་མང་པོ་ང་ཚོ་རྒྱབ་རེད། ད་སྣོན་པ་མང་པོ་རྒྱབ་རེད། ད་དེ་འདྲ་ཅིག་གི་རྐྱེན་ནས་ཨ་ནི་ང་ཚོ་བསམ་བློ་བཏང་ན་འདྲ་མ་འདྲ་མང་པོ་ཞིག་བྱས་བྱས། ཨ་ནི་ཁོ་ཕྱོགས་ཐམས་ཅད་ནས་སྡུག་ཅག་ཞེ་པོ་ཅིག་མཐོང་དུས་དེ་དུས་ཨ་ནི་སྐད་ཆ་ཡིན་ནའི་ལས་ག་དུས་ཡིན་ནའི་ལས་ཅིག་དེ་ཟུར་ཟ་བྱེད་དགོས་ཉེན་གི་སུ་རེད། ཆད་ལས་རྒྱག་དགོས་ཉེན་གི་སུ་རེད། དེ་འདྲ་ཅིག་བཞག་ཕྱོགས་ཐམས་ཅད་ནས་ཡག་པོ་ཞེ་པོ་ཅིག་མཐོང་ཐུབ་པའི་ཁ་ཐུག་ལ་ཅིག་འདུག་ཨ་ནི་གང་ས་ཅི་ཐད་ནས་ཅིག་དེ་ལ་བསྟོད་བསྔགས་བཏང་དགོས་ཉེན་སུ་ཞིག་ད་དེ་ལ་བསྟུན་དགོས་ཉེན་སུ་ཅིག་ཆགས་བྱས། ད་ང་ཚོའི་མི་ཚེ་འདུག་སྐྱེལ་བདེ་བ་ཞིག་ཡོད་རེད་ད། ཧ་སོང་ཆེན་པོ་ཞིག་དྲང་པོ་དྲང་བཞག་རྒྱུན་ལྟ་ཐུབ་ཀྱི་ཡོད་མ་རེད། ཡིན་ནི་ཡིན་པ་མེད་ན་མེན་པ། ད་ད་ལྟ་རྟེན་ཅིང་འབྲེལ་པར་འབྱུང་བ་སོགས་ལ་འདོད་དོ། ཡིན་ནི་ཡིན་པ་མེད་ན་མེན་པ་རང་གི་ཐོག་ནས་འགྲོ་ཡ་དེ་རེད་མ་གཏོགས་གཅིག་གི་ཧ་སོང་ཆེན་པོའི་དཔེ་ཚད་ལས་བརྒལ་བའི་ལྟ་སྟངས་ནོར་འཁྲུལ་སླེབས་ཡོད་ས་རེད། ཚུལ་ཡོད་རེད་ཞེས་ནས་ཡོད་པའི་འཇོག་ཚུལ་གྱི་ཐོག་ལ་སླེབས་ཡོང་དུས་དཔེ་ཚད་ལས་འདས་པའི་ཡོད་པ་འཇོག་ཚུལ་ཐལ་ཆེ་དྲགས་ཀྱི་རྟག་པ། ཡང་རྟག་པ་ཕར་བཀག་བཀག་འགྲོ་དུས་དང་མེན་པ་འཇོག་ཚུལ་ཐལ་ཆེ་ཐལ་ཅིག་ཁུར་ནས་ཆད་དུ་ལྷུང་འགྲོ་ཡག་སོ་བྱས་བྱས། ད་དེ་འདྲའི་གི་ཐོག་ནས་གང་ལྟར་རྟག་ཆད་ཀྱི་མཐའ་གཉིས་དང་ལྷུང་འགྲོ་ཡག་ད་མ་རིག་པ་མི་ཤེས་པ་རྨོངས་པ། ད་དེ་རྨོངས་པ་དེ་རྨོངས་པ་སྤྱི་ཙམ་པ་རང་ཡིན་གྱི་མ་རེད། རྨོངས་པ་སྤྱི་ཙམ་པ་རང་གི་ཉོན་མོངས་སྐྱེ་གི་ཡོད་ན་མེད་ན་ང་ཚོ་བརྟག་དཔྱད་བྱེད་དགོས་ཡ་རེད། ད་འདིའི་རྨོངས་པ་འདི་ཡན་ལག་བཅུ་ནང་སྐྱོར་ཐོག་མ་མ་རིག་པ་ཤར་དུས་ཚོད་ཕྱིན་ཅི་ལོག་གི་རྨོངས་པ་འདིར་ལྟ། སློབ་དཔོན་དབྱིག་གཉེན་གྱི་མཛོད་རྩ་བ་ནང་ལ་ཡང་མ་རིག་མུན་ཚེ་རྫུན་བཟོ་བཞིན་ཟེར། མུན་ཚེ་ང་ཁོ་དང་འཆམ་པོ་མེད་ཟེར་ལབ་འདུག་ཏོ། ཁྱེད་རང་གིས་འཆམ་པོ་མེད་ཙམ་ཅིག་ལ་འཆམ་པོ་མེད་ཟེར་ལབ་ཀྱི་ཡོད་མ་རེད་པ། འཆམ་པོ་ཡོད་པའི་མཛའ་བའི་དངོས་ཀྱི་རྟོག་ཚོད་དེ་ལ་མི་བརྩི་བ་ཟེར་ལབ་ཤེས་ཡོད་ཙང་། རིག་པ་ཡེ་ཤེས་ཀྱི་དངོས་ཀྱི་འགལ་ཟླ་ཅིག་ལ་མ་རིག་པ་ཟེར་ལབ་དགོས་འདུག་ཏོ། བདེན་པར་འཛིན་པའི་བདེན་འཛིན་ཟེར། སྣང་ཞེན་ཨ་འཐས་ཟེར། སེམས་ཀྱི་ནང་ལ་ཡང་ཇི་ལྟར་སྣང་བ་ད་ག་ནང་བཞིན་ཤེས་ནས་ད་ག་རང་རེད་བསམ་ས། ལྷག་པར་དུ་ང་ཚོ་ཆུང་ཆུང་སྒང་ལ་བཤད་པ་དེ་ད་དེ་རིང་ཁ་སང་དེ་ང་ཚོ་དེ་རྒྱུན་ནས་ཤོད་ཐུབ་ཀྱི་མི་འདུག་ང་ཚོ་གང་གལ་ཆེ་ཤེས་ཀྱི་མེད། གང་གལ་ཆེ་བྱུང་གི་མེད་ད་སྐད་ཆ་དེ་རྒྱུན་ནས་ཤོད་ནང་གི་མི་འདུག་ག་དཔེར་ན། འདི་བརྒྱ་ཆ་100ཐམ་པ་རེད། རྒྱུ་མཚན་ག་རེ་ཟེར་དུས་ངས་མཐོང་བྱུང་ཟེར། ད་འདི་སོ་སོའི་མིག་དེ་ལ་ཡ་བརྒྱ་ཆ་100ཐམ་པ་སངས་རྒྱས་ལས་ལྷག་སྲིད་ཅེས། འདི་བརྒྱ་ཆ་100ཐམ་པའི་དཔང་རྟགས་ཡིན་པའི་ཚད་དེ་ལ་ཡ། སོ་སོའི་མིག་གིས་མཐོང་བྱུང་ཟེར་ཅིག་ང་ཚོ་སྐད་ཆ་བཤད་ཀྱི་སྡོད་ཟེར་བ། ཁྱེད་རའི་མིག་གིས་དཔེ་སོ་སོའི་སྐྱེ་བོ་ཐེབས་ཆག་ཉོན་མོངས་ཕྱི་ཚུལ་ནང་ཚུལ་བྱས་ཏེ་ཡོང་གི་མི་གཅིག་གི་མིག་ཅིག་རེད། ཁྱེད་རའི་མིག་གིས་རྣམ་པ་སྣ་ཚོགས་གང་མཐོང་ཆོག་གི་རེད་པ། ཁྱེད་རའི་མིག་ཧ་ལོང་ངེ་སོ་དེ་རེད་བ། འདྲ་མ་འདྲ་གང་མཐོང་དུས་ཉིད་དེ་རེད་བ། དཀར་པོ་ནག་པོ་མཐོང་། ནག་པོ་དཀར་པོ་མཐོང་དུས་ཉིད་དེ་རེད་བ། ཨ་ནི་ཁྱེད་རའི་མིག་དེ་མཚམས་མཚམས་བླ་མ་དགེ་བའི་བཤེས་གཉེན་ལ་སྐྱོན་མཐོང་གི་འདུག་བ། ཁྱེད་རའི་མིག་དེ་མཚམས་མཚམས་སྤྱན་རས་གཟིགས་ལ་སྐྱོན་མཐོང་གི་འདུག་བ། ཨ་སྐྱོན་ཡོད་རེད་པས་ནི། ངས་མཐོང་བྱུང་ཟེར་ལབ་ཤེས་པས་དེ་ཁུངས་འཁྱོལ་ཡ་ཡོད་མ་རེད་ད། ད་ཁྱེད་རང་མི་རྟོགས་པ་ག་ལ་གང་འཚམ་ཞིག་ཨ་ཙེ་ཞིག་སླེབས་བྱས། ཅིག་བློའི་ཆུ་ཚད་དེ་ག་ས་ག་ནས་ག་ཚད་ཅིག་ཨ་ཙེ་ཞིག་སླེབས་བྱས། ཨ་ནི་ངས་མཐོང་བྱུང་ཟེར་ལབ་ཤེས་ན་འདྲ་ཆགས་པོར་ཤོར་རེད་པ། མི་ཐེབས་ཆག་ཅིག་གིས་དཔེ་ཆོ་རྒྱུ་ནི་མེད་འགྱོ་ཅིག་དཔེ་རྒྱུ་ནི། ལྐུགས་པ་ལུག་གི་སོར་ཅིག་ངས་མཐོང་བྱུང་ཟེར་ལབ་བྱས། དེ་ཐག་བཅད་ཀྱི་བསྡད་པ་ཡིན་ན་མགྱོགས་པོར་ཅི་རེད། དེ་ཐག་ཆོད་ཡ་ཡོད་མ། ད་ཡིན་ནའི་ང་ཚོ་ད་ལྟ་མི་ཚེ་དུ་སྐྱེ་དེ་ག་ཞིག་ཡོད་ད་དེ་སོང་ད། ཡན་ལག་བཅུ་ནང་དུ་ཐོག་མའི་མ་རིག་པ་ལ་ཐུག་བསྡད་ཡོད་རེད་ཞེས། སྣང་ཞེན་ཨ་འཐས་དུ་འཛིན་པའི་འཛིན་པ་དེ་ལ་ཐུག་བསྡད་ཡོད་རེད་ཞེས་ནས་དེར་ད།